བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སུ་སུ་འདུག་ད་མ་བརྗེད་ཡུན་རིང་། རྟ་མགྲིན་ཚེ་རིང་ཁང་གསར་ཚང་། ད་ངའི་མིང་རོགས་སླེབས་བསྡད་ཤག་དེ་རིང་ཡུན་རིང་པོ་རྗེས་ལ། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཏོག་ཙམ་མིག་འདི་གི་མིག་ཤེལ་འདི་ཕྱི་ཐག་མ་རྒྱག་ན་ཏོག་ཙམ་ཏོག་ཙམ་མཐོང་གི་མི་འདུག་འོ་འདི་འདྲ་རང་བྱིན། དོན་གྲུབ་སྒྲོལ་མ་ལགས། བཀྲ་ཤིས་བདེ་ལེགས། ཨ་ནི། སྐུ་གཟུགས་བདེ་ནས་ཡོད་པའི་རེ་སྨོན་ཡོད་ས། ལགས་འོང་མིང་རོགས་ལགས། ད་གཟུགས་པོ་ད་སྔར་སྔས་མ་ད་བདུན་ཕྲག་གཅིག་ཅིག་སྔས་ལ་བརྩིས་པ་ཡིན་ན། ད་ག་ལ་གང་འཚམ་ཅིག་གི་ཡག་རུ་འགྲོ་ཤག་ཟེར་བ་མ་རེད་ད། བདུན་ཕྲག་གཅིག་སྔས་ལ་ད་དངོས་གནས་དྲང་གནས་དཀའ་ལས་ཁག་པོ་འདྲ་བོ་བྱུང་སོང་ད། ད་ཡིན་ན་ད་འོ་སི་འདུག་འཇམ་དབྱངས་བཀྲ་ཤིས་ལགས་བ་གཅིག་ངག་དབང་ཀུན་གཟིགས་ངེས་བ་གཅིག་ཐུགས་རྗེ་ཆེ་གནང་། རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ད་ཨ་ནི་ག་རེ་ཟེར་བ་རེད་ད། རྣམ་པ་ཚོ་མདུན་ལ་དེ་རིང་ཡང་ཅིག་གི་དུས་ཚོད་རོགས་ཤིག་བཏོན་བྱས་དེ་རིང་ཡང་ཅིག་སོ་སོ་སེམས་པ་ནང་ལ་ཡོད་བཞག་པའི་long time no see དོན་གྲུབ་སྒྲོལ་མ་ལགས་ལགས་འོང་། ད་ཡུན་རིང་པོ་བྱས་ཡང་ད་སོ་སོ་གཟུགས་པོ་གི་གནས་སྟངས་ཐོག་ནས་གཟུགས་པོ་བདེ་པོ་རོགས་བྱུང་མ་སོང་། འདི་གས་ནི་ཐད་ཀར་གདན་ས་རོགས་ཅིག་ཡོང་ཐུབ་མ་སོང་། དེ་ལ་ཡང་དགོངས་སེལ་དང་སྦྲགས་ནས་དགོངས་དག་ཞུ་ཡ་ཡིན། དོན་གྲུབ་སྒྲོལ་མ་ལགས། ད་བདུན་ཕྲག་གཅིག་སྔས་ཀྱི་སོ་སོའི་གཟུགས་པོ་གི་གནས་སྟངས་དང་ད་ལྟ་བྱས་པ་ཡིན་ན། ད་ལྟ་དཔེ་མ་སྲིད་ཡག་པོ་ཞིག་དྲག་བསྡད་ཡོད། ད་ཡིན་ན་གཙང་མ་གཙང་རྐྱང་རྦད་ཁོ་རང་དྲག་ཡོད་ཟེར་ན་རྦད་ཁོ་རང་ད་དྲག་མི་འདུག་ད་ཡིན་ན་སྔས་མ་བརྩིས་ནི་དཔེ་ཡག་པོ་ཞིག་ཡོད། ད་ང་ཚོ་བོད་པ་ཡང་འདི་རེད་བ། ག་རེ་ཟེར་བ་རེད། གཅིག་གི་རྨོངས་དད་ཞུ་ཡོད་རེད་བ། སོ་སོ་ང་འདི་འདྲས་ལ་ང་རང་སོ་སོ་འདྲ་བོ་བྱས་ན། འདི་འདྲས་ལ་ཡིད་ཆེས་འདྲ་བོ་ཞུ་མེད། ད་ཡིན་ན་སོ་སོ་བཟའ་ཚང་། སོ་སོ་སྐྱེ་དམན་ད་ཅིག་ཡང་ཆོས་དང་འདི་འདྲས་སྒང་ལོགས་ལ་དངོས་གནས་དྲང་གནས་མོ་རང་རུ་ང་པོ་ཞུ་ཅིག་རེད། རུ་ང་པོ་སོང་ད་དད་པ་དམ་ཚིག་ཞུ་ཡོད་དེ་ངས་འདི་འདྲས་རེད། སོང་ཙང་མོ་རང་གིས་འདི་རྒྱ་གར་ལྷོ་ཕྱོགས་ངོས་ལ་ཨ་ནི་དགོན་པ་ཁ་ཐུག་ནང་ལོགས་ལ་ཡར་ཅིག་གི་མོ་འདྲ་བོ་རྒྱག་ཡོང་དུས། ཨ་ནི་མི་དགའ་དང་གནོད་པ་ཤུགས་ཆེན་པོ་ཞུགས་འདུག་བྱས་ནས་གསུངས་བསྡད་ཀྱི་འདུག་སོང་ཙང་འདི་འདྲས་ལ་ཡང་མི་དགའ་འདྲ་འདུག་དང་ལྷག་པར་དུ་ལྷ་མོ་བསྐང་གསོ་འདི་འདྲས་ད་མང་གང་མང་མང་བཏང་དགོས་ཀྱི་འདུག་བྱས་བྱས། འོ་ད་འདི་འདྲས་འདྲ་བོ་ཅིག་བབས་བྱས། ཨ་ནི་སོ་སོ་ངོས་ནས་ནི་སྔར་གོང་དུས་གསུམ་ལ་ཡང་མི་དགའ་འདྲ་འདུག་ཟ་ཡ་ལ་སོགས་པ། བར་ཆད་ལམ་སེང་ཟ་ཡ་ལ་སོགས་པ། དེ་ན་ནི་ད་ནམ་ཞག་དུས་རྒྱུན་དུ་ནི། ཨ་ནི་བོད་ནང་ལོགས་ལ་བཞུགས་བསྡད་མཁན་བོད་མི་ཚོ་ལ་ད་རིང་ད་ནད་ཡམས་འདི་དང་སྦྲགས་བྱས་དཀའ་ངལ་ཤུགས་ཆེན་པོ། དམིགས་བསལ་གྱི་སེམས་ཀྱི་ཐོག་ནས་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོང་དུས། ང་རང་ཐད་ཀར་རྒྱང་སྲིང་བརྒྱུད་བྱས། ང་རང་ཐད་ཀར་རྒྱང་སྲིང་གཟིགས་མཁན་དང་མདོ་དབུས་ཁམས་གསུམ་གྱི་བོད་པ་མི་མང་ཚང་མ་ལོགས་ལ། མ་ཎི་དང་སྒྲོལ་མ་གང་མང་མང་བསགས་རོགས་གནང་བྱས་བྱས་བཤད་བསྡད་པ་ནང་བཞིན་ཅིག་གི་སོ་སོ་འདྲ་བོ་ཅིག་ཡིན་ན། ད་གང་ལྟར་ཐད་ཀར་རྒྱང་སྲིང་ཡུན་རིང་པོ་ཅིག་མ་ཐོན་བར་དུ་ནང་ལོགས་ལ། ཨ་ནི་སྔར་གོང་དུས་གསུམ་ད་གང་ལྟར་དུས་ཚོད་མེད་པ་མ་གཏོགས་དུས་ཚོད་གང་ཚ་འདྲ་བོ་ཅིག་ཨ་ནི་སྒྲོལ་མ་འདྲ་བོ་བསགས་ནས་བསྡད་བསྡད་ཡོད་པ། ད་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་རིང་རྣམ་པ་ཚོ་མཉམ་དུ་ལ་ཨ་ནི་དམིགས་བསལ་གྱི་སོ་སོ་གི་ཉམས་མྱོང་ཟེར་ན་མི་འདུག་ད་ད་ལྟ་བར་དུ་ནང་ལོགས་ལ་བོད་པའི་སྤྱི་ཚོགས་ལ་ཡ་ཨ་ནི་དོ་སྣང་འདྲ་བོ་བྱས། བོད་པའི་སྤྱི་ཚོགས་ཀྱི་ལྷག་པར་དུ་ཆབ་སྲིད་སྒང་ལ་དོ་སྣང་འདྲ་བོ་བྱས་བྱས་འགྲོ་བྱས། ད་ལྟ་བར་དུ་ནང་ལོགས་ལ་ཨ་ནི་སོ་སོ་གི་བོད་པའི་སྤྱི་ཚོགས་ཀྱི་ཨ་ནི་ག་རེ་ཟེར་བ་རེད། ཆབ་སྲིད་འདིའི་སྒང་ལོགས་ལ་ག་རེ་ག་རེ་འདྲ་བོ་མཐོང་གི་འདུག་ག་འདྲ་འདྲ་བོ་ཚོར་བ་སླེབས་ཀྱི་འདུག་འདི་ཚོ་སྐོར་ནང་ལོགས་ལ་མ་བཤད། ཐུགས་རྗེ་ཆེ་གནང་། དོན་གྲུབ་སྒྲོལ་མ་ལགས། བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན་དུས་ད་རིང་ད་ཨ་ནི་རྣམ་པ་ཚོ་ལ་ཡ་བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་འདི་གི་སྒྲོམ་འདྲ་བོ་དེ་ཟེར་ན་མི་འདུག་གང་ལྟར་སྙིང་དོན་འདི་ཁ་ཤས་ཅིག་ང་རང་ངོས་ནས་ནི་ཚོར་བ་ག་འདྲ། ང་རང་ཆབ་སྲིད་ལ་དབྱིངས་ཡོད་མཁན་དང་ཆབ་སྲིད་དགའ་བསྡད་མཁན་མི་ཅིག་ཡིན་པའི་ཆ་ནས་ཨ་ནི་ག་འདྲ་འདྲ་བོ་མཐོང་གི་འདུག་ག་འདྲ་འདྲ་བོ་ཅིག་རེད་ཟེར་ནས། ད་ང་མི་དཀྱུས་མ་ཅིག་ཡིན་དུས་མི་དཀྱུས་མ་ལ་ཡ་མི་དཀྱུས་མ་རང་གི་ཐོག་ནས་འགྲེལ་བཤད་ཅིག་བརྒྱབ་ན་བསམ་ས་རུ་ཅིག་དྲན་བྱས་སླེབས་བསྡད་ཡོད། སོང་ཙང་ད་རེས་ད་སོ་སོ་ གཅིག་གི་གཟུགས་པོ་བདེ་པོ་མེད་པ་ཆགས་ཡ་འདི་གི་རྒྱུ་རྐྱེན་གཙོ་བོ་གཅིག་བཤད་ཡ་ཡིན་རེད་བ། སེམས་པ་བདེ་པོ་རོགས་ཅིག་མེད། བློ་བདེ་པོ་རོགས་ཅིག་ཁྱོན་ནས་མེད། བློ་བདེ་པོ་མེད་དགོས་ཡ་རྒྱུ་མཚན་འདི། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ནམ་ཞག་དུས་རྒྱུན་དུ་ནས། ད་ང་རང་ཚོ་ཡར་སྒང་ལ་བཞུགས་མཁན། བཀའ་ཤག་རེད། སྤྱི་འཐུས་རེད། དེ་ནས་མར་མི་མང་བྱས། དགོངས་དག་དེ་ནས་མར་ས་གནས་ཁག་གི་འཐུས་མི་རེད། ཨ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱུན་ལས་ཚོ་རེད། དེ་ནས་མར་མི་མང་། ང་ཚོ་ཚང་མ་ལོག་གི་དྲང་པོ་བྱེད་དགོས་རེད། དྲང་པོ་གཅིག་རེད། དྲང་པོ་གི་ཚིག་གི་ཐ་སྙད་དྲང་པོ་ལབ་མཁན་ཅིག་མང་པོ་ཅིག་བཤད་ཀྱི་འདུག་བ། ད་དྲང་པོ་འདི་ཨ་ནི་ག་བ་འདྲ་བོ་ཅིག་གཟི་ཚ་ཞིག་ཟིན་དགོས་རེད་བསམ་ཚ་རོ་ཅིག་ང་རང་འདྲ་བོ་ཅིག་ཡིན་ན། གང་ཟེར་ན་ང་ཚོ་སུ་གཅིག་ལ་དྲང་པོ་ཟེར་མཁན་འདི་ཡོད་པ་འདྲ་བོ་ཅིག་ངས་མཐོང་གི་མི་འདུག་རེད་བ། གཅིག་གི་མི་གཅིག་གི་མི་ཚེ་ནང་ལོགས་ལ་ཆུ་ཚོད་24། ཉི་མ་365། གང་ཟག་ཅིག་དྲང་པོ་ཡོང་གི་རེད་པས་ཟེར་ན་རྩ་བ་རང་ནས་ཡོང་ཐུབ་ཡ་ཡོད་མ་རེད། རྩ་བ་རང་ནས་དེ་ཡོང་ཐུབ་ཡ་ཁོ་རང་ཡོད་མ་རེད། ང་དང་ང་འདྲ་བོ་ཞིག་ད་གང་ལྟར་ཚང་མ་ལོ་ད་དེ་ནང་ལོགས་ལ་ང་ཡང་བཅུག་བསྡད་ཡོད་ད། དེ་ཡིན་ན་བརྒྱ་ཆ་ལ་དཔེ་བས་ཀྱི་རེད་བ། བརྒྱ་ཆ་60་70་ཅིག་དྲང་པོ་དགོས་ཀྱི་ཡོད་རེད་ད། དེ་ངེད་ཀྱིས་དེ་ཧ་ལམ་ཅིག་གི་མཐོང་གི་མི་འདུག་སོང་ཙང་། དེ་འདྲའི་ཅིག་གི་ཐོག་ནས་རེད་བ། སོ་སོ་ཅིག་གི་སེམས་ལ་ཡ། བློ་བདེ་པོ་རོགས་ཅིག་མ་བྱུང་། ཨ་ནི་དེ་ག་ནང་བཞིན་ཅིག་གི་ད་ཅིག་གི་སྤྱི་ཚོགས་ནང་ལ་མི་དགའ་ཡོད་ཡོད་པ་རེད། བར་ཆད་ཡོད་ཡོད་པ་རེད། ཨ་ནི་གནོད་པ་ཡོད་ཡོད་པ་རེད་བ། འོ་ད་འདི་འདྲའི་སྒང་ནས་ཨ་ནི་སོ་སོ་ལུས་ཀྱི་གནས་སྟངས་འདྲ་བོ་ཅིག་དེ་ད་བར་སྐབས་ཅིག་ལ་དེ་སྐྱོ་པོ་རོ་ཆགས་སོང་། སོང་ཙང་དེ་འདྲ་རོ་ཅིག་ཡིན། ཐད་ཀར་རྒྱང་སྲིང་ད་ཡོང་མ་ཐུབ་པའི་རྒྱུ་མཚན་གཙོ་བོ་རོ་ཅིག་ད་ཡིན་ན་དེང་སང་ད་བསམ་བློ་ཡག་པོ་ཞིག་བཏང་ཡོང་དུས་ནམ་ཞག་དུས་རྒྱུན་དུ་ནས་ང་མི་སྒེར་གཅིག་བཙན་བྱོལ་ནང་ལ་ཡོད་ཤག་མཁན་གྱི་བོད་མི་ཚོ་གི་སྐུ་ཚབ་ཡིན་བྱས་ཚོ་དུས་ནམ་ཡང་བཤད་ཀྱི་མེད་ཡོང་དུས། ང་བོད་ནང་ལོགས་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་གི་སྐུ་ཚབ་བྱས་རྗེས་བཤད་མཁན་ཅིག་ཡིན་པའི་ཆ་ནས། ད་ང་ཨ་ནི་ཅིག་གི་སྤྱི་ཚོགས་དྲ་ལམ་ནང་ལོགས་ལ་ཡུན་རིང་པོ་འདྲ་བོ་ཅིག་མ་ཐོན་པ་ཡིན་ན། ང་དོན་ཡང་འབད་བརྩོན་འདྲ་བོ་མ་བྱས་པ་ཡིན་ན། དེ་ཡང་ཏག་ཏག་བསྡད་ཀྱི་མི་འདུག་བསམ་ཚ་རོ་ཅིག་དྲན་བྱས། གཟུགས་པོ་དང་ཏོག་ཙམ་དབུགས་འདྲ་བོ་སླེབས་ཏོག་ཙམ་བདེ་པོ་རོ་ཡོང་དུས་ལམ་སང་ཨ་ནི་སོ་སོ་གི་དུས་ཚོད་བཏོན་བྱས་རྣམ་པ་ཚོ་མདུན་ལ་ཡར་སླེབས་བསྡད་ཡོད། སོང་ཙང་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་ང་ལྟར་རང་བཙན་དང་དབུ་མའི་ལམ་གྱི་ཐ་སྙད་ཀྱི་ཚིག་གི་ཐ་སྙད་བེད་སྤྱོད་བཏང་སྟངས་གཉིས་ཀྱི་ཐོག་ནས་ད་ཆབ་སྲིད་ཡོང་མང་པོ་ཅིག་ཡོང་ཡོད་རེད། ད་2016་ནས་བཟུང་ནས་ཆབ་སྲིད་བརྒྱུད་རིམ་ཅིག་སླེབས་ཡོད་རེད་བ། སོང་ཙང་ད་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་ངེད་ཀྱིས་མདོར་དུ་ཞུས་པ་ཡིན་ན། རྒྱ་གར་ནང་ལོགས་ལ་དབུ་མའི་ལམ་གྱི་བེད་སྤྱོད་བཏང་མཁན་མང་པོ་བྱུང་ཡོད་རེད། རྣམ་པ་ཚོ་གིས་ངས་ག་དུས་ཡིན་ན་ང་ཚོ་གི་བརྗོད་གཞི་ག་རེ་འདྲ་བོ་ཅིག་སྒང་ལོགས་ལ་སོ་སོ་གི་ཚོར་བ་བཤད་ཡོང་དུས། ཚོར་བ་འདི་གི་རྒྱབ་མདུན་མང་པོ་ཅིག་སྔོག་དགོས་ཀྱི་ཡོད་རེད། ཚོར་བ་འདི་གི་རྒྱབ་མདུན་མང་པོ་ཅིག་ལ་ཡ་ལྟ་བྱས་སྐད་ཆ་བཤད་དགོས་འདུག་ང་རང་འདྲ་བོ་ཅིག་ཡིན་ན་དབུ་མའི་ལམ་གྱི་ཐབས་ཇུས་ཟེར་མཁན་ཅིག་ཡོད་རེད། རྒྱ་གར་གྱི་མངའ་སྡེ་མང་པོ་ཞིག་ནང་ལོགས་ལ་བེད་སྤྱོད་བཏང་ཚར་རེད། ད་དཔེ་མཚོན་འདྲ་བོ་ཞུས་པ་ཡིན་ན། ལ་དྭགས་ཉེ་ཆར་ད་སོག་པོ་སོག་པོ་འདི་ལ་དྭགས་ཀྱི་དབུ་མའི་ལམ་གྱི་ཅིག་གི་ལག་ལེན་བྱོས་ར་དེ་ལ་དྭགས་ཀྱིས་བེད་སྤྱོད་བཏང་ཡོད་རེད། དེའི་སྔོན་ལ་ད་ད་ལྟ་རྒྱ་གར་ལྷོ་ཕྱོགས་ད་འདི་གི་ངའི་ལུང་པ་འདི་གི་མིང་ངས་ཤིག་ངག་ཐོག་ནས་སླེབས་ཀྱི་མི་འདུག་ད་ག་ནང་བཞིན་ཅིག་གི་ང་རང་འདྲ་བོ་བྱས་ན་ང་དང་འབྲེལ་བ་ཡོད་ངེས་ཀྱི་ད། རྒྱ་གར་ག་རེ་ཟེར་དགོས་རེད། མངའ་སྡེ་དར་ཇི་ལིང་། དར་ཇི་ལིང་གིས་བེད་སྤྱོད་བཏང་ཚར་རེད། དར་ཇི་ལིང་འདྲ་བོ་བྱས་ན་ཨ་ནི་ག་རེ་ལབ་དགོས་རེད་ལབ་ན། བེང་གཱལ་མངའ་སྡེའི་གཞུང་དང་མཉམ་དུ་མ་བསྡད་པ་བྱས་དར་ཇི་ལིང་ཁོ་རང་ལོགས་སུ་མངའ་སྡེ་ཅིག་དགོས་ཀྱི་འདུག་བྱས་བྱས། ཨ་ནི་གོར་ཁ་ལེན་དགོས་ཀྱི་འདུག་ལབ་བྱས་ད་མངའ་སྡེའི་གཞུང་དང་མཉམ་དུ་ག་རེ་ཟེར། འཐབ་རྩོད་བྱས་བྱས། ད་ཁ་གཏད་བཅག་ནི་མ་ལབ་ན་འགྲིག་གི་མ་རེད། འཐབ་རྩོད་བྱས་བྱས་ཡུན་རིང་པོ་ཞེ་པོ་ཅིག་བསྡད་རེད། དར་ཇི་ལིང་གི་འཐབ་རྩོད་འདིའི་སྒང་ལོགས་ལ་དར་ཇི་ལིང་གི་མི་མང་པོ་ཅིག་གྲོངས་ཡོད་རེད། ད་ག་ནང་བཞིན་བེང་གཱལ་མངའ་སྡེ་གི་དམག་མི་མང་པོ་ཅིག་གྲོངས་ཡོད་རེད། ཨོ་ད་དེ་ག་ནང་བཞིན་ཅིག་གི་ལ་དྭགས་འདྲ་བོ་ཅིག་ན་ལ་དྭགས་ཨ་ནི་ཇམ་མུ་ཀ་ཤི་མིར་ནང་དུ་ཁོངས་གཏོགས་ནང་བསྡད་ཀྱི་མེད། ཁོ་རང་ཚོ་ཨ་ནི་ག་རེ་ཟེར་མངའ་སྡེ་ཁ་ཁ་ཅིག་དགོས་ཀྱི་འདུག་བྱས་བྱས་ཡང་ཇམ་མུ་ཀ་ཤི་མིར་དང་ མངའ་སྡེའི་གཞུང་དང་མཉམ་དུ་ལ་འབད་བརྩོན་བྱས་བྱས་འཐབ་རྩོད་བྱས་བྱས་མི་མང་པོ་ཞིག་གྲོངས་ཚར། སོང་ཙང་འདི་ཚོ་ད་ང་ཚོ་གི་ད་ལྟ་དོན་དུ་དབུ་མའི་ལམ་ཟེར་གྱི་སྐད་ཆ་བཤད་ཡོང་དུས་ག་རེ་བཤད་དགོས་ལབ་ན། ཨ་ནི་མངའ་སྡེའི་གཞུང་ལ་ཁེ་ཕན་ཡོང་ངེས། ཨ་ནི་མངའ་སྡེ་ཁག་ཁག་དགོས་ཀྱི་འདུག་བྱས་བྱས་འཐབ་རྩོད་བྱེད་མཁན་གྱི་མི་ཅིག་ཡོད་རེད། མི་ཐོག་འདི་ཚོ་ལ་ཁེ་ཕན་ཡོང་ངེས། ཕྱོགས་གཉིས་སུ་མ་ལྷུང་མཁན་གྱི་ཨ་ནི་ལམ་ཁ་ཅིག་བཙལ་མཁན་འདི་དེའི་སྐབས་ནང་ལོགས་ལ་སུ་བྱུང་ཡོད་རེད་ལབ་ན། ཆབ་སྲིད་པ་གི་ཨ་ནི་ད་དར་ཇི་ལིང་འདྲ་བོ་ཞིག་ད་དེ་དར་ཇི་ལིང་གི་སྐབས་ནང་ལོགས་ལ་ད་ལ་དྭགས་སྐབས་གཉིས་ཀ་སྐབས་ནང་ལོགས་དེའི་སྐབས་ནང་ལོགས་ལ་ཨ་ནི་དབུས་གཞུང་ནང་ལོགས་ལ་ཀོང་རེ་སི་ཡོད་རེད། དེ་གི་ཁ་གཏད་ནང་ལོགས་BJP་རེད། སོང་ཙང་དེའི་སྐབས་ནང་ལོགས་ལ་ད་BJP་གི་ཨ་ནི་འཁྲབ་སྟོན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། BJP་གིས་དབུས་གཞུང་ལ་ཡང་དགག་པ་བརྒྱབ། མངའ་སྡེ་གཞུང་ལ་ཡང་དགག་པ་བརྒྱབ། གང་ལྟར་མངའ་སྡེ་གཞུང་དང་དབུས་གཞུང་གི་བར་དུ་ནང་ལོགས་ལ་ཟམ་པ་འདྲ་བོ་ཅིག་བསྡད་བྱས། ཨ་ནི་ལ་དྭགས་རེད། དར་ཇི་ལིང་རེད། ཁོ་ཚོ་ཚང་མ་ལོགས་ལ་སོ་སོ་སོ་ལ་སོ་སོ་སོ་གི་གནས་བབ་ལ་དཔག་པའི་གི་ཨ་ནི་འདོད་པ་ཁེངས་ཡ་བཟོ་ཐུབ་ཡ་འདི་BJP་དང་BJP་འདྲ་བོ་ཚོགས་པ་མང་པོ་ཅིག་གིས་བཟོས་པ་རེད་བ། སོང་ཙང་ངའི་གི་དོན་དག་རྡོག་རྡོག་འདི་དེ་རིང་ག་རེ་བཤད་ཡ་གི་འདོད་པ་བྱེད་དགོས་རེད་ལབ་ན། འབད་བརྩོན་བྱེད་དགོས་རེད་ལབ་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་ཡོད་རེད་བ། སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་གཞུང་འདི་ད་རེས་སྐབས་ནང་ལོགས་ལ་དབུ་མའི་ལམ་གྱི་གང་ལྟར་འབྲས་བུ་སྨིན་ཡ་ལ་རྒྱ་ནག་དང་བོད་མི་མང་གི་བར་དུ་ནང་ལོགས་ལ་ཟམ་པ་དེ་ཁེ་ཕན་མ་སོང་ན་ཟམ་པ་བསྡད་ཐུབ་བྱས། ཨ་ནི་ཕན་ཚུན་གཉིས་ཀ་གི་རེ་འདུན་དེ་འགྲུབ་ཐུབ་ཡ་བྱེད་ཡ་དེ་ཨ་ནི་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་གཞུང་གི་འགན་ལེན་ཅིག་རེད། འགན་དབང་ཅིག་ད་ལས་འགན་གཙོ་བོ་ཅིག་དེ་རེད། ད་ཡིན་ན་ད་ལྟའི་སྐབས་ནང་ལོགས་ལ་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། ཨ་ནི་ད་སྤེན་པ་ཚེ་རིང་འདྲ་པོ་ཅིག་ཡིན་ན་མི་ག་རེ་ཟེར་བ་རེད། ཁ་དང་སྣ་ཁུག་བར་དུ་ནང་ལོགས་ལ་མ་བིན་བཤད་མཁན་མི་ཧམ་པ་ཧམ་ཆེན། ད་ངས་ཧམ་པ་དང་ཧམ་ཆེན་ལབ་དགོས་ཡ་དེ་ག་ཁོ་རང་གིས་བཤད་པ་དེ་བཤད་མེད་ལབ་ཀྱི་རེད། ཁས་ལེན་གྱི་མ་རེད། ཁས་རྩ་བ་རང་ལེན་གྱི་མ་རེད། སོང་ཙང་འདི་འདྲའི་མི་གཅིག་ལ་ཨ་ནི་ང་ཚོ་དབུ་མའི་ལམ་གྱི་སྲིད་ཇུས་འདི་ཨ་ནི་འབྲས་བུ་དང་ཁེ་ཕན་སྨིན་གྱི་རེད་པས་བསམ་ནས་རེ་བ་རྒྱག་པ་ཡིན་ན་ང་ཚོ་ནོར་བ་རེད། ཏན་ཏན་ཁོ་རང་ནོར་བ་རེད། གང་ཟེར་ལབ་ན་ཉེ་ཆར་ལ་ཡ་རྒྱ་ནག་ནང་ལོགས་ལ་རྒྱ་ནག་གི་ཀོང་རེས་ཀྱི་ད་རྒྱ་ནག་ནང་ལོགས་ལ་པར་ཊི་དེ་འདྲ་མང་པོ་ཞིག་ཡོད་མ་རེད། རྒྱ་ནག་གཞུང་རྒྱ་ནག་ད་ཅིག་གི་དེ་ནང་ལོགས་ལ་ཨ་ནི་ཀོང་རེས་བྱས་བྱས་ཀོང་རེས་ཀྱི་འཐུས་མི་མང་པོ་ཅིག་འཛོམས་བྱས་གང་ལྟར་དེ་འདྲའི་ཅིག་ངོས་ནས་ནི་ཁོ་རང་ཚོ་གི་ཐག་གཅོད་ཅིག་གྲོས་ཆོད་ཚོགས་འདུ་ཚོགས་བྱས་ཐག་གཅོད་གནང་དགོས་ར། ཨ་ནི་ཀོང་རེས་ཀྱི་དེ་ནང་ལོགས་ལ་ད་ད་རེས་འོས་མི་གསར་པ་གསུམ་ཅིག་དང་རྙིང་པ་རང་འཇགས་ཅིག་བདམས་ཡོད་རེད་རེད་བ། སོང་ཙང་ཁོང་ཚོ་དྲུག་རང་འཇགས་ཅིག་གནས་པ་རེད་བ། སོང་ཙང་ད་ལྟ་སྤེན་པ་ཚེ་རིང་གིས་ག་རེ་ལབ་བསྡད་ཡོད་ལབ་ན། ཞི་ཅིན་ཕིང་ཨ་ནི་ཀོང་རེས་ཀྱི་འཐུས་མི་གསར་པ་རེད་ལབ་ཀྱི་ཡོད་རེད་ད། ད་མི་འདི་འདྲའི་གྲས་ཀྱིས་བོད་དང་རྒྱ་ནག་གཉིས་ཀྱི་དཀའ་རྙོག་དང་བོད་དང་རྒྱ་ནག་གཉིས་ཀྱི་གནས་སྟངས་སྒང་ལོགས་ལ། རྒྱ་ནག་གི་དམིགས་བསལ་གྱི་རྒྱ་ནག་གི་ཆབ་སྲིད་ཀྱི་གནས་སྟངས་སྒང་ལོགས་ལ་དོ་སྣང་ག་གམ་ཅིག་བཞག་གི་ཡོད་རེད། དེ་ང་ཚོ་གི་མི་མང་གིས་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། ཞི་ཅིན་ཕིང་ཨ་ནི་རྒྱ་ནག་གི་ཀོང་རེས་ཀྱི་འཐུས་མི་གསར་པ་རེད་ལབ་པ་ཡིན་ན་ཨ་ནི་ད་མི་འདི་ལ་Chinese policy་དང་Chinese་གི་ཨ་ནི་ག་ལབ་དགོས་རེད། strategy་འདི་སྒང་ལོགས་ལ་དོ་སྣང་ག་ཚོད་ཅིག་བཞག་གི་ཡོད་མེད་དེ་ག་རང་གིས་གསལ་པོ་སྟོན་དགོས་རེད། ད་ཡང་ཁོ་རང་སྡིངས་ཆ་ཅིག་སྒང་སླེབས་བྱས་ང་འདྲ་བོ་མི་གཅིག་གིས་དྲི་བ་ཞིག་དྲིས་དང་ངས་འདི་འདྲ་ལབ་རྒྱུ་མ་བྱུང་ལབ་ཀྱི་རེད། ངས་རྩ་བ་རང་ནས་འདི་འདྲ་ལབ་ཤེས་ཀྱི་མ་རེད་ལབ་ཀྱི་རེད་ད། སོང་ཙང་དེ་འདྲའི་སྐབས་ནང་ལོགས་ལ་སློབ་སྦྱོང་ལེན་ཡ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མ་འོངས་པ་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་བོ་ཅིག་ཕེབས་པ་ཡིན་ན་2026་གི་རྗེས་ལ་ཆབ་སྲིད་ཀྱི་དབུ་ཁྲིད་སུ་འདྲ་བོ་ཅིག་ཕེབས་པ་ཡིན་ན་UK་Britain་ནང་ནས་རེད་བ། United Kingdom་ནང་ནས་སློབ་སྦྱོང་མང་པོ་ཞིག་ལེན་དགོས་ཀྱི་རེད། དབྱིན་ཇི་རྒྱལ་ཁབ་རེད་བ་ད། དབྱིན་ཇི་རྒྱལ་ཁབ་ནང་ལོགས་ལ་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་མང་པོ་ཅིག་འགྱུར་བ་ཐེབས་རེད། མང་པོ་ཅིག་དེ་ཚོ་ཚང་མ་ལོ་ག་རེ་རེད། བཟང་སྤྱོད་དང་ལྡན་པ། སོ་སོ་གི་མ་འཇོན་པ་དང་སོ་སོ་གི་མ་འགྲིག་པ་དེ་ཁས་ལེན་ཐུབ་མཁན་གྱི་སྲིད་འཛིན་རྐྱང་རྐྱང་ཅིག་སླེབས་ཡོང་དུས། སོ་སོ་གི་འཇོན་མེད་པ་དང་སོ་སོ་གི་ནོར་འཁྲུལ་ཡོད་བཞག་པ་དེ་ཁས་ལེན་བྱས་རྩ་དགོངས་ཞུས་བྱས་མར་ཕེབས་ཀྱི་ཡོད་རེད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བཤད་ཀྱིན་བཤད་ཀྱིན་ལ་དཔང་རྟགས་རི་མགོ་འདྲ་བོ་ཅིག་མར་སྤུངས་པ་ཡིན་ན་ངས་བཤད་རྒྱུ་མ་བྱུང་། ངས་ལབ་རྒྱུ་མ་བྱུང་བྱས་བྱས་ཞུ་བསྡད་ཀྱི་རེད་བ། དེ་དང་གཅིག་བྱས། གཉིས་པ་འདིའི་ནང་ལོགས་ལ་རྣམ་པ་ཚོ་ཡག་པོ་ཅིག་དོ་སྣང་གནང་དགོས་རེད་ད། བོད་པའི་སྤྱི་ཚོགས་ཀྱི་ཆབ་སྲིད་འདི་སྒང་ལོགས་ལ་དོ་ དོ་སྣང་ཞེ་པོ་ཅིག་གནང་དགོས་ཀྱི་ཡོད་རེད། ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་ང་འདྲ་བོ་ཅིག་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ལབ་མཁན་ཅིག་མི་ཅིག་ཡིན། 2016་ནང་ནས་བྱུང་ཡོད་རེད། ད་2016་ནང་ལོགས་ལ་ལམ་ལྷོང་འདྲ་བོ་ཅིག་མ་ཕྱིན་པ་རེད། མ་ཕྱིན་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན་མི་མང་རེད་བ། མི་མང་རྡོག་གཅིག་ཏུ་བསྒྲིགས། ད་ག་ནང་བཞིན་ཅིག་གི་ཨ་ནི་ད་ལྟའི་མགོ་གཡོག་བརྒྱབ་ནས་ཡ། གདོང་པ་མ་བསྟན་ནས་མགོ་གཡོག་རྒྱབ་ལ་བསྡད་བྱས་རྒྱབ་སྐྱོར་བྱས་བསྡད་མཁན་འདི་ཚོ་གི་སེམས་པ་ནང་ལོགས་ལ་གདེང་ཚོད་ཅིག་ཡོད་རེད་བ། གདེང་ཚོད་ཅིག་སླེབས་ཐུབ་ཡོད་མ་རེད། 2016་ནང་ལ་ག་རེ་ཟེར་སླེབས་ཐུབ་ཡོད་མ་རེད་ལབ་ན། མི་མང་བརྒྱ་ཆ་90་ཐམ་པ་གིས་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་ནང་ལ་དགའ་མོས་བྱེད་ཀྱི་ཡོད་པ་དེ། ཚིག་ཐག་མཐོ་པོ་སྒང་ནས་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། སོང་ཙང་དེའི་སྐབས་ནང་ལོགས་ལ་ཁོ་ཚོ་མགོ་གཡོག་རྒྱབ་ནོ་ནི་ཡོད་རེད། ཡིན་ན་དེའི་སྐབས་ནང་ལོགས་ལ་2020་ནང་བཞིན་ཅིག་གི་འཁྲབ་སྟོན་ཅིག་འཁྲབ་ཐུབ་ཡོད་མ་རེད། འཁྲབ་མ་ཐུབ་པའི་རྒྱུ་མཚན་དེ་སྐུ་ངོ་བློ་བཟང་སེང་གེ་འདྲ་བོ་བྱས་ན། ཁོ་རང་སྲུང་མ་དམར་ནག་གཉིས་རེད། ད་ག་ནང་བཞིན་ཅིག་གི་ཨ་ནི་ལྷ་སྲུང་ཚང་མ་ལོག་གི་རེད་བ། ལས་དང་བསོད་ནམས་ཀྱི་ཁོ་རང་གི་དབང་རྟགས་ཀྱི། དེའི་སྐབས་ནང་ལོགས་ལ་ཁོ་རང་ལ་ཡ་ཁ་གཏད་འདི་ག་འདྲ་འདྲ་བོ་ཞིག་ལངས་པ་ཡིན་ན་ཁ་གཏད་འདི་གི་ཁ་གཏད་ཆོག་གི་མེད་པ་འདི་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་ན་2020་ནང་ལོགས་ལ་ཨ་ནི་སྤེན་པ་ཚེ་རིང་གི་ཁ་གཏད་ནང་ལོགས་ལ་ད་འོས་མི་བཞེངས་བཞག་མཁན་རྣམ་པ་ཚོ་གཟིགས་པ་ཡིན་ན་སྤེན་པ་ཚེ་རིང་ལ་ཡ་དངོས་གནས་དྲང་གནས་ཁ་གཏད་བཅག་གི་ཡིན་ཟེར་མཁན་དེ་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མི་ཤེས་བྱུང་ཡོད་མ་རེད། སོང་ཙང་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མི་མང་གི་མདུན་ལ་གསར་པ་གསར་རྐྱང་རེད། ཅ་ལག་དང་མ་སོང་ན་འཕྲུལ་ཆས་དང་མ་སོང་ན་གསར་པ་རེད། སོང་ཙང་འཕྲུལ་ཆས་འདི་ལ་ཡ། གདེང་སྤོབས་བཟོས་མ་ཐུབ་ཡ་གི་འབད་བརྩོན་འདི། ཨ་ནི་མགོ་གཡོག་རྒྱབ་ལོགས་ལ་བསྡད་མཁན་ཚོ་གི་འབུ་རྒྱག་རྒྱབ་མི་མང་ལ་ཡ། དེའི་ནང་ནས་མི་མང་དཀྱུས་མ་གཅིག་ལ་འབུ་རྒྱག་རྒྱག་ག་སླེབས་ཡོད་མ་རེད་ད། མི་མང་གི་འཐུས་མི་ཚོ་ལ་འབུ་རྒྱག་རྒྱབ། ཚོགས་པ་སྐྱིད་སྡུག་སློབ་གྲྭ་གི་སྒོ་འབྱེད་དེ་ཚོ་ལ་ཡ་འབུ་རྒྱག་རྒྱབ། 2020་ནང་ལོགས་ལ་རེད་བ། ངས་གསལ་པོ་ཞུ་གི་ཡིན་ད། ད་རེས་སུ་རྣ་བ་འགྲོ་ན་རེད། སུ་རྣ་བ་མ་འགྲོ་ན་རེད། རེད་བ། ཨ་ནི་དངོས་གནས་དྲང་གནས་ང་རང་ཚོ་ད་ག་རྣམ་པ་ཚོ་དགོངས་པ་བཞེས་ནས་ཞུ་ལུགས་ཟེར་བ་ཡིན་ན། བོད་ཕྲུག་ཁྱིམ་སྡེ་གི་ལས་བྱེད་ངོ་བོ་ནང་ནས་བོད་ཕྲུག་ཁྱིམ་སྡེ་གི་དེ་ནང་ལོགས་ལ་འཁྲབ་སྟོན་མང་པོ་ཞེ་པོ་ཅིག་མཐོང་སོང་ངས། རེད་བ། ད་རེས་རྣམ་པ་ཚོ་ཡག་པོ་གཟིགས་དང་། རེད་བ། ད་རེས་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་བ་ཡ་དེ་རིང་ང་ལ་སྐད་ཆ་འདི་ཉན་བྱས་ཞེ་པོ་ཅིག་ལ་མང་པོ་ཅིག་ལ་ཕོག་གི་རེད་ད། སྤེན་པ་ཚེ་རིང་གིས་སྐྱབས་མགོན་རིན་པོ་ཆེ་གི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཕེབས་དུས་ནང་ལོགས་ལ་བོ་ཌི་ལེང་གུ་ཨེཇ་ཡོད་རེད་བ། སོ་སོ་གི་གཟུགས་པོ་གི་རྣམ་འགྱུར་བསྟན་སྟངས། འདི་འདྲས་ཅིག་སྐྱབས་མགོན་རིན་པོ་ཆེ་ཐུག་དུས་ངེད་ཀྱི་འདི་འདྲས་ཀྱི་བོ་ཌི་ལེང་གུ་ཨེཇ་ཅིག་ཡོད་ར། དགའ་སྣང་སྤྲོ་སྣང་འདི་འདྲས་ཅིག་ངས་མཐོང་མ་སོང་། ད་ང་རང་སྒེར་གྱི་ལྟ་སྣང་མཐོང་ཆོས་རེད། ད་འདི་ཡང་ངེད་ཀྱི་ཅིག་གི་ལྟ་སྣང་མཐོང་ཆོས་འདི་ནོར་འཁྲུལ་ཡོང་ཤེས་ཀྱི་རེད། བདེན་པ་ཡོང་ཤེས་ཀྱི་རེད་བ། ཨ་ནི་ད་རེས་བོད་ཁྱིམ་ནང་ལོགས་ལ་ཨ་མ་ལགས་སྐུ་ཞབས་ལགས་མཇལ་ཁ་འགྲོ་དུས་ཁོ་རང་གི་དགའ་སྣང་དང་སྤྲོ་སྣང་ཅིག་ཡོད་ར། འདི་ཅིག་གཟིགས་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་འགྲོ་དུས་ཀྱི་སྤྲོ་སྣང་དང་དགའ་སྣང་ཅིག་ཡོད་ར། འདི་ཅིག་གཟིགས་དང་། ད་ཁོ་ར་ཁ་ཁ་རེད། འདི་གི་རྣམ་པ་ག་རེ་སྟོན་དགོས་ར། སོ་སོ་གི་ལས་དོན་སྒྲུབ་མཁན། ད་ག་རེ་ཡིན་ན་མེད་ན་དོན་རྡོག་པོ་རེད་བ། སོང་ཙང་ད་ལྟའི་གི་སྤྱི་ཚོགས་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དོན་རྡོག་པོ་འདི། ད་ཡང་མང་པོ་ཅིག་དེང་སང་ཡང་རྡ་རམ་ས་ལ་ནས་ཡང་སྐད་འཕྲིན་འདི་འདྲའི་ཅིག་གི་ཚོགས་པ་འདི་འདྲའི་བཙུགས་བྱས་ཡང་ཅིག་གི་རོ་ལངས་དང་ཁྱད་མེད་མ་སོང་ན་ཡ་རྒྱབ་ཡོང་གི་འདུག་བ། རོ་ལངས་དང་ཁྱད་མེད་མ་སོང་ན་ཡ་རྒྱབ་ཡོང་གི་འདུག་བ། སོང་ཙང་རྣམ་པ་ཚོ་དགོངས་པ་བཞེས་དགོས་ཀྱི་རེད་བ། ངས་ག་དུས་ཡིན་ན་བཤད་ཀྱི་ཡོད་ད། ང་རང་ཚོ་སྐད་ཆ་སུ་འདྲ་བོ་ཅིག་བཤད་མཁན་སྤྱི་ཚོགས་དྲ་ལམ་ནང་ལ་གདོང་བསྟན་བྱས་སུ་འདྲ་བོ་ཅིག་བཤད་མཁན་ཐོན་གྱི་ཡོད་ན་རེད་བ། ང་རང་ཚོ་གི་ཁྱད་ཆོས་ཡག་ཤོས་ཅིག་ངས་དེ་རིང་འདི་ན་ཚིག་ཐག་མཐོ་པོ་སྒང་ནས་བཤད་ཀྱི་ཡོད་ད། ཚིག་ཐག་མཐོ་པོ་སྒང་ནས། ནམ་ཞག་དུས་རྒྱུན་འདི་ནས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་གིས་ང་ཚོ་ལ་ག་རེ་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་འདི་ཚོ་གིས་བློ་བཟང་སེང་གེ་གི་རྐུབ་བལྡག་མཁན་དང་། ཁམས་པའི་གི་རྐུབ་བལྡག་མཁན་དང་ཅིག་གི་མང་པོ་ཞིག་བཤད་ཀྱི་ཡོད་རེད་བ། བློ་བཟང་སེང་གེ་གི་རྐུབ་བལྡག་མཁན་དང་ཁམས་པའི་གི་རྐུབ་བལྡག་མཁན་གྱི་ཁྱད་ཆོས་ཡག་ཤོས་ཅིག་ག་རེ་ཡོད་རེད་ལབ་ན། སྤྱི་ཚོགས་གཅིག་གི་བརྗོད་གཞི་གཅིག་དང་སྤྱི་ཚོགས་གཅིག་གི་གནས་སྟངས་སྒང་ལ་སྐད་ཆ་ཅིག་བཤད་མཁན་འདི་ཚོ་ལ། ཨ་ནི་དུས་ནམ་ཡང་སྒེར་དོན་སྒང་ལ་འཁྱེར་བྱས་གནོད་སྐྱེལ་བཞག་པ་ད་ལྟ་བར་དུ་སུ་གཅིག་མེད། མ་འོངས་པ་ལ་འདི་འདྲ་ཡོང་གི་རེད་ཟེར་ན་རྩ་བ་རང་ནས་ཡོང་ཐུབ་ཀྱི་མ་རེད། རེད་བ། མ་གཏོགས་གཅིག་གིས་ང་ཚོ་ཨ་ད་སུད་སི་ནང་ལོགས་ལ་ད་ང་རྒྱལ་ཁབ་གཞན་པ་གས་ཤེས་ཀྱི་མེད་ད། སུད་སི་ནང་ལོགས་ལ་དཔེ་འདྲ་བོ་བཞག་པ་ཡིན་ན་རེད་བ། བརྒྱ་ཆ་100་ནང་ནས་བརྒྱ་ཆ་98། ཁ་ཐུག་བོད་ནས་ཡར་འུ་བྱས་བྱས་སུད་སི་ནང་ལ་སུ་གཅིག་བབས་ཡོད་མ་རེད་ད། བརྒྱ་ཆ་98། ཆབ་སྲིད་ཀྱི་དཀའ་ངལ་འཕྲད་བྱས་སུད་སི་ནང་ལོགས་ལ་སླེབས་བཞག་མཁན་སུ་གཅིག་ཡོད་མ་རེད། ད་ཚིག་ཐག་མཐོ་པོ་ག་ནས་བཤད་ཀྱི་ཡོད། ད་ངས་ཐད་ཀར་རྒྱང་སྲིང་སུད་སི་གཞུང་གི་ཀྲུང་གོ་ཡོད་རེད། ཀྲུང་གོ་ཡིན་ན་རྣམ་པ་ཚོ་གིས་དངོས་གནས་དྲང་གནས་དབྱེ་བ་སྤེལ་རོགས་གནང་། ང་འདྲ་བོ་ཅིག་ཡིན་ན་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་ད་རེས་ཡ་ཨ་ནི་མ་སྤུ་མ་ནང་ནས་གཏོར་བ་ནང་བཞིན་གཏོར་བ་བྱས་ཁྱེད་རང་ཚོ་ལ་ཡ་རྩིས་སྤྲད་བཞག་པ་རེད་མ་གཏོགས། ང་རང་སུད་སི་རྒྱལ་ཁབ་སུད་སི་མི་རིགས་གནོད་བཞག་པའི་གི་ལས་ཀ་ཆེ་གཅིག་ཡང་བྱེད་མྱོང་མེད། བྱེད་དགོས་ཡ་གི་རྒྱུ་མཚན་མེད། སུད་སི་གཞུང་དང་མི་མང་གཉིས་ཀ་བཀའ་དྲིན་ཆེན་པོ་ཡིན། སོང་ཙང་འདི་འདྲའི་གི་མཁས་པ་ཡོད་རེད་རེད་བ། མཁས་པ་ལ་དགོས་ད། སོང་ཙང་དོན་རྡོག་པོ་ངས་བཤད་དགོས་ཡ་འདི་ཚོ་རང་ཚོ་གི་ཚོགས་པ་སྐྱིད་སྡུག་འདྲ་པོ་དང་སྐད་འཕྲིན་འདྲ་པོ་འདི་འདྲ་གསར་པ་བཙུགས་བྱས་ཡོང་དགོས་ཡ་གི་གོ་བ་རྒྱུ་མཚན་ག་རེ་རེད་རེད་བ། ད་རེས་མི་མང་ནང་ལོགས་ལ་གླེང་མོལ་མང་པོ་ཅིག་ཡོང་བསྡད་ཡ་འདི་ཨ་རི་ནང་ལོགས་ལ་དབུ་མའི་ལམ་གྱི་ཨ་ནི་ལོ་ག་ཚོད་རེད་ཅིག་ཚོགས་པའི་གི་མཛད་སྒོ་ནང་ལོགས་ལ་ཁྱོད་རང་ཚོ་གི་ཨ་ནི་གདན་འདྲེན་ཞུས་བཞག་པའི་སྐུ་མགྲོན་ད་གདན་འདྲེན་ཞུས་བཞག་པའི་མི་སྣ་བློ་བཟང་དབང་རྒྱལ་གྱིས་ག་རེ་བཤད་ཀྱི་འདུག་དབུ་མའི་ལམ་གྱི་ལོ་གཅིག་ཕྱིན་ན་རེད། ཁྱེད་རང་ཚོ་ཨ་རི་ནང་ལ་བཙུགས་བྱས་ལོ་གཉིས་འགྲོ་བ་ཡིན་ན་རེད། ལོ་ལྔ་བཙུགས་ག་ཚོད་འགྲོ་བ་ཡིན་ན་རེད། འདི་འགྲོ་བའི་གི་ལོ་འདི་གམ་ཅིག་འགྲོ་བའི་གི་ཨ་ནི་མཛད་སྒོ་ཅིག་ཚུགས་ཀྱི་ཡོད་ན། དབུ་མའི་ལམ་གྱི་ཁེ་ཕན་དང་དབུ་མའི་ལམ་གྱི་རྒྱབ་དོན་གྱི་དམིགས་ཡུལ་འདི་མི་མང་ལ་མར་བཤད་དགོས་ཀྱི་ཡོད་རེད། ད་བར་དུ་ནང་ལོགས་ལ་དབུ་མའི་ལམ་གྱི་རྒྱ་ནག་དང་བོད་གཉིས་ཀྱི་བར་དུ་ནང་ལོགས་ལ་ཨ་ནི་ལས་ཀ་བྱས་བཞག་རྒྱུ་དེ་རྒྱུ་འབྲས་དེ་གམ་ཅིག་དམིགས་སུ་འདི་བཤད་དགོས་ཀྱི་ཡོད་རེད། བློ་བཟང་དབང་རྒྱལ་གྱིས་ག་རེ་བཤད་ཀྱི་འདུག་བུ་མོ་ནུ་མ་སྦུག་པོ་རྐུབ་རིལ་རིལ་ཡོང་མཁན་འདི་འདྲ་ལ་ང་དགའ་པོ་ཡོད། དེ་འདྲའི་སྐད་ཆ་བཤད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ལྷིང་མེད་མ་ཡོང་ཨ་ན་ག་རེ་ཡོང་གི་རེད། སོང་ཙང་འདི་འདྲའི་འདྲ་པོ་ཅིག་གི་བཀའ་མོལ་གནང་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ། ད་ག་ནང་བཞིན་རྡ་རམ་ས་ལ་ནང་ལོགས་ལ་ཨ་ད་སྐད་འཕྲིན་བཙུགས་ནས་འགྲོ་བསྡད་མཁན་ཚོ་གི་ཡིག་ཆ་ཨང་39དང་སྦྲགས་བྱས་སྤྱི་འཐུས་ཀ་མེད་སུ་འདྲ་པོ་ཅིག་གི་གྲོས་ཆོད་ནང་ལ་སྤྱི་འཐུས་སུ་འདྲ་པོ་ཅིག་གི་སྐད་ཆ་བཤད་ཀྱི་འདུག་ན་སྤྱི་འཐུས་འདི་མར་ཕུད་དགོས་རེད། དགོངས་པ་ཞུ་དགོས་རེད། ག་ལ་བར་ད་འདི། ཁ་སང་རང་ཚེ་བརྟན་དོན་གྲུབ་ལགས་ཀྱིས་འགྲེལ་བཤད་ཡག་ཐག་ཆོད་བསྐྱོན་སོང་ཨ། རྩ་ཁྲིམས་ཀྱི་ཨང་གྲངས་ད་དོན་ཚན་12ནང་ན་ཁོ་རང་གསལ་པོ་ཅིག་སོ་སོ་གི་བདག་དབང་བོད་མི་རིགས་ཡིན་པའི་གི་བདག་དབང་ད་ག་ནང་བཞིན་བསྟན་འཛིན་ལུང་རྟོགས་ལགས་ཀྱིས་ག་ཚོད་ག་ཚོད་གསུངས་ཚར་རེད། འདི་ང་རང་ཚོ་གི་བདག་དབང་རེད་བ། སྨྲ་བརྗོད་རང་དབང་། བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་གི་སྨྲ་བརྗོད་རང་དབང་གི་བེད་སྤྱོད་བཏང་དགོས་རེད། ཁོང་ཚོ་འདི་ཚོ་བཏང་ཉེན་ཆེ་སོང་། དེ་སྐད་ཆ་བཤད་པ་ཡིན་ན་ཨ་ནི་མར་ཕུད་དགོས་རེད་ལབ་ཡོང་དུས། 1959ནས་མར་རྒྱབ་ལོག་ང་ཚོ་རྒྱབ་ལོག་བྱས་མར་འགྲོ་གི་འདུག་སྐུ་དྲག་རིང་ལུགས་སྒང་ལ་འགྲོ་གི་འདུག་མི་གཅིག་རིང་ལུགས་སྒང་ལ་འགྲོ་གི་འདུག་ང་ཚོ་དམངས་གཙོ་ཡང་དག་པ་ཅིག་རེད་མི་འདུག་སོང་ཙང་འདི་ཚོ་དེ་འདི་ཚོ་ཡང་མི་མང་གི་དགོངས་པ་བཞེས་དགོས་ཀྱི་རེད། རོ། ད་ད་རིང་འདིའི་ནང་ལོགས་ལ་གལ་ཆེ་ཤོས་ཅིག་གི་ངེད་ཀྱིས་མར་མི་མང་ཚོ་ལ་འབོད་སྐུལ་ཞུ་ཡ་ཅིག་ག་རེ་ཡིན་ལབ་པ་ཡིན་ན། རྣམ་པ་ཚོ་གིས་ང་ཚོ་གིས་མི་གཅིག་ལ་དགག་པ་ཅིག་བརྒྱབ། གཞུང་གཅིག་ལ་ཡང་དགག་པ་ཅིག་རྒྱག་དགོས་འདུག་དགག་པ་དེ་ཡང་དག་པ་ཅིག་རྒྱག་དགོས་ཀྱི་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། སོང་ཙང་ད་རིང་ང་འདྲ་བོ་ཅིག་ཡིན་ན་ལོ་གཅིག་དང་ཟླ་བ་གཅིག་གཉིས་ད་ལྷག་ཙམ་འགྲོ་གི་འདུག་རེད་བ། དེ་ད་ལྟའི་གི་དུས་ཚོད་འདིའི་ནང་ལོགས་ལ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་གི་གཞོན་སྐྱེས་སློབ་གྲྭ་གི་སྤུ་གུ་ཚོ་མ་འོངས་བོད་ཀྱི་སོན་རྩ་ཡིན་ཟེར་གྱི་ཐུགས་ལ་ཡང་ཞེ་པོ་ཅིག་འདི་བྱས་ཚེ་བརྩི་མཐོང་བྱས་བྱས་ཐུགས་མཉེས་པོ་ཞེ་པོ་ཅིག་གནང་བསྡད་ཀྱི་ཡོད་རེད་བ། སོང་ཙང་དེ་ཚོ་མཉམ་དུ་ལ་ཆབ་སྲིད་ཚར་ནས་འགྲོ་བསྡད་ཀྱི་འདུག་དེ་ཚོ་མཉམ་དུ་ལ་ཆབ་སྲིད་ར་བ་ཅིག་གི་ངོ་བོ་ཅིག་མཐོང་བསྡད་ཀྱི་འདུག་དེ་ཞུ་དགོས་ཡའི་རྒྱུ་མཚན་དེ། ཤེས་རིག་ལྷན་ཁང་འོག་ཐོག་ནང་ལ་ཡོད་བཞག་པའི་ཤེས་རིག་སློབ་གྲྭ་གི་ད་རེས་ཨ་ནི་ཤེས་ཡོན་གྱི་གནས་སྟངས་ག་བ་འདྲ་ཅིག་སླེབས་ཡོད་རེད། རྒྱུ་འབྲས་ག་འདྲ་འདྲ་ཅིག་ཆགས་ཡོད་རེད། ད་ལྟ་བར་དུ་ཆབ་སྲིད་ཀྱི་དབུ་ཁྲིད་ཡིན་བྱེད་མཁན་སྤེན་པ་ཚེ་རིང་གིས་མ་འོངས་པ་བོད་ཀྱི་སོན་རྩ་ཚོ་གི་སྒང་ལོགས་ལ་ཤེས་ཡོན་གྱི་ཐོག་ལ་ཁོས་འདི་ཡི་ཤེས་ཡོན་ཁོ་ལ་འདི་བྱེད་དགོས་རེད་བྱས་ཚིག་གཅིག་སྡིངས་ཆ་གཅིག་སྒང་ནས་ཚིག་གཅིག་གསུང་མྱོང་ཡོད་པས། ད་རེས་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་གིས་ངེས་པར་དུ་ཐུགས་ལ་དགོངས་རོགས་གནང་། རེད་བ། བོད་ཁྱིམ་ལ་ཡ་སློབ་གྲྭ་གི་སྤུ་གུ་ལ་ཡ་ཤེས་ཡོན་གྱི་གནས་ཚད་ཡར་འགྲོ་དགོས་ཀྱི་རེད། ཤེས་རིག་ལྷན་ཁང་མར་ཡོང་དགོས་རེད། འདི་ངས་ཞུ་གི་མེད་ད། ཁོ་རང་ཚོ་སྡེ་ཚན་གཉིས་སྒང་ལོགས་ལ་ཁོ་རང་ཚོ་ལོགས་སུ་བཞག་རེད་བ། ཕ་མ་གཅིག་ནང་བཞིན་བྱས་རྗེས་ཕ་མ་གཅིག་གིས་ཨ་ནི་སྤུ་གུ་ནང་བཞིན་བྱས་རྗེས་བྱམས་སྐྱོང་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། དེ་ང་རང་ཚོ་བོད་མི་རིགས་ལ་ཡ་ཕན་པ། བོད་པའི་སྤུ་གུ་ཚོ་ལ་ཡང་ཕན་པ་ཡོད་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། དེ་དང་མཉམ་དུ་ལ། རེད་བ། ད་ད་རིང་ང་རང་ཚོ་དངོས་གནས་དྲང་གནས་ཅིག་གི་ད་ལོ་གཅིག་དེ་འདྲས་འགྲོ་རེད་ད། གང་ལྟར་སྤྱི་ཚོགས་ ད་སུ་ཀུ་སུ་བཟོས། བཟའ་ཚང་དཀྲུག་སྤུན་ཀྱག་དཀྲུག་དགའ་པོ་མཉེས་པོ་དཀྲུག་དེ་འདྲ་རྐྱང་རྐྱང་བྱས་ནས་ལོ་གཅིག་འགྲོ་བ་རེད། ད་ལྷག་འཕྲོས་ཀྱི་ལོ་བཞི་པོ་འདི་བཟོ་བཅོས་རྒྱག་ཡ་གི་དུས་ཚོད་རེད་བ། སོང་ཙང་ག་པར་ཕེབས་ཀྱི་ཡོད་ནའི། ཆབ་སྲིད་ཀྱི་དབུ་ཁྲིད་རེད། དེ་ག་ནང་བཞིན་བཀའ་ཤག་ཚོ་ག་པར་ཕེབས་ཀྱི་ཡོད་ནའི། དངོས་གནས་དྲང་གནས་མི་མང་མདོག་ཁྱོན་ནས་མེད་མཁན། མི་མང་སྐད་ཆ་ཁྱོན་ནས་བཤད་མ་ཤེས་མཁན། ག་འདྲ་རོགས་ཅིག་ཡོད་ནའི། དབྱེ་བ་མ་ཕྱེ་རོགས་གྱིས། སོ་སོ་ལ་ཡང་མཐོང་རྒྱ་མཐོང་ཆུང་དགོས་ཀྱི་ཡོད་ན། མི་མང་ལ་ཡང་མཐོང་རྒྱ་མཐོང་ཆུང་ངེས་པར་དུ་སྤྲད་རོགས་གནང་། དེ་ངས་འདི་ནས་མར་འབོད་སྐུལ་ཅིག་ཞུས་ན་བསམ་ས་རོགས་ཅིག་དྲན་སོང་རེད་བ། དེ་དང་མཉམ་དུ་ལ་ད་ང་ཚོ་ས་གནས་ནང་ལོགས་ལ་ང་འདྲ་བོ་ཅིག་ཡིན་ན་སུད་སི་ནང་ལ་བསྡད་མཁན་ཅིག་ཡིན་འདུག་ཚོར་བ་ནང་བསམ་བློ་ནང་ལོགས་ལ་འདྲ་མ་འདྲ་འཁོར་ཡོང་གི་འདུག་རེད་བ། ད་ང་ཚོ་གི་ལོ་གཅིག་གི་ལས་འཆར་རེད་བ། ལོ་གཅིག་ནང་ལོགས་ལ་ང་འདྲ་བོ་བྱས་ན་བོད་ཕྲུག་ལས་བྱེད་ཚོགས་པ་གི་ཚོགས་གཙོ་ཡིན་པ་ཆགས་ཤག་ད་ངས་ལོ་གསུམ་གི་ད་ང་ལོ་གསུམ་གསུམ་ལ་ང་ཚོ་ད་བརྗེ་པོ་བྱེད་དགོས་ར། ལོ་གསུམ་ནང་ལོགས་ལ་ད་དམིགས་བསལ་གྱི་བོད་ཕྲུག་ལས་བྱེད་ཚོགས་པ་ཟེར་མཁན་དེ་དོན་གཅོད་ལས་ཁུངས་ཀྱི་དོན་གཅོད་མངའ་ཁོངས་ནང་ལ་སླེབས་དགོས་རེད། བོད་གཞུང་གི་དོན་གཅོད་ལ་ཁག་བཏང་། དོན་གཅོད་ལས་ཁུངས་ཀྱིས་ཨ་ནི་བོད་ཕྲུག་ལས་བྱེད་ཚོགས་པ་ལ་ཁག་བཏང་། བོད་ཕྲུག་ལས་བྱེད་ཚོགས་པ་གི་ས་གནས་ཀྱི་འཐུས་མི་ལ་མར་ཁག་བཏང་ཚེ་གང་ལྟར་ལས་གཞི་འདི་འདྲས་ད་འགྲོ་སྟངས་འདྲ་བོ་ཅིག་འདི་འདྲས་འགྲོ་དགོས་རེད་བ། སོང་ཙང་ལོ་གཅིག་ནང་ཁུལ་ནང་ལོགས་ལ་བོད་རྩ་དོན་སྒང་ལོགས་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པས། ད་འདི་གི་ལས་འཆར་ཅིག་པི་ལེ་ནིང་ལབ་ར་དབྱིན་ཇི་ཡིན་ན་འདི་འདྲས་ཅིག་བཟོས་ནས་འགྲོ་བསྡད་ཡོད་རེད་བ། སོང་ཙང་ད་འདི་ཚོ་ཚང་མ་ལོག་གི་གོ་བ་རྒྱུ་མཚན་ག་རེ་རེད། རྡོག་རྡོག་ངེད་ཀྱི་ག་རེ་རེད་ད། གང་ཟེར་ལབ་ན། ད་ང་ཚོ་ད་རེས་གསུམ་བཅུའི་དུས་ཚོད་ད་སླེབས་པའི་ཉེ་རིང་ལ་རེད་རེད་བ། ཟླ་བ་ཁ་ཤས་ཙམ་ཅིག་གསུམ་བཅུའི་དུས་དྲན་སླེབས་འགྲོ་ཡོད་རེད་བ། སོང་ཙང་གསུམ་བཅུའི་དུས་དྲན་གྱི་སྲུང་བརྩི་དེ་ཞུ་དགོས་རེད་དམ་མ་རེད་ད། རང་བཞིན་གྱིས་ང་རང་འདྲ་བོ་ཅིག་ནི་དྲི་བ་སླེབས་དགོས། གང་ཟེར་ལབ་ན། འཛམ་བུ་གླིང་གི་སྡིངས་ཆ་ཆེན་པོ་ཁག་གཉིས་ནང་ལོགས་ལ་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཚར་རེད། བོད་འདི་རྒྱ་ནག་གི་ཆ་ཤས་རེད། ཆ་ཤས་ཆགས་བསྡད་ཡོད་རེད། གལ་སྲིད་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་རེད་ཡིན་ན། ང་སྒེར་གཅིག་གི་གནས་སྟངས་སྒང་ནས་དཀའ་ངལ་ཞུ་དགོས་དཀའ་ངལ་བཤད་ཀྱི་ཡོད་ད། ད་ལྟ་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་བཀའ་ཤག་ལ། ཁྱེད་རང་ཚོ་གིས་བཤད་པ་ནང་བཞིན་བོད་འདི་རྒྱ་ནག་གི་ཆ་ཤས་ད་ལྟ་ཆགས་བསྡད་ཡོད་རེད་ཟེར་ནས་བཤད་ཀྱི་ཡོད་ན། ང་རང་ཚོ་སུད་སི་ནང་ལོགས་ལ། ད་ང་ཚོ་ད་རང་བཙན་ལག་དེབ་ནང་བཞིན་རེད། མི་སྤྲོད་མི་གི་ཨ་ནི་ཨའི་ཌེན་ཊི་ཀཱཌ་ལབ་ཀྱི་རེད་བ། དེ་ག་ནང་བཞིན་ད་ཊེ་ཝལ་ཌོ་ཀུ་མེན་ཊི་ལབ་འདུག་འགྲུམ་ཡར་མར་ཕེབས་ཡག་གི་ད་ལག་ཆ་དེ་འདྲ་ཡོད་རེད་བ། དེ་ཚོ་ཡར་གསར་དུ་བཟོ་ཡ་ལ་ཨ་ནི་རྒྱ་ནག་གཞུང་གི་གཞུང་ཚབ་ནང་ནས་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་རེད། དེ་སླེབས་པ་ཡིན་ན་དེ་རྒྱབ་གཉེར་ཡི་གེ་དེ་རག་པ་ཡིན་ན་སུད་སི་གཞུང་གི་ལམ་སང་ཁོ་ར་དེ་གསར་པ་ཡི་བཟོ་གི་ཡོད་རེད། མེད་མཁན་ལ་སྤྲད་ཀྱི་ཡོད་རེད། དེ་ཚང་མ་ཐོབ་ཐང་དེ་མར་གནང་གི་ཡོད་རེད། ག་རེ་བྱས་གནང་གི་ཡོད་རེད་ལབ་ན། ང་རང་ཚོ་གི་ཐོག་མ་ཨ་ནི་སུད་སི་གཞུང་གི་མར་ངོ་སྤྲོད་ལག་ཁྱེར་ཅིག་སྤྲད་ཡོང་དུས་ནས་སྐྱེ་ས་སྐྱེ་ཡུལ་དེ་རྒྱ་ནག་བྲིས་ཤག་བཀོད་ཤག་རྒྱ་ནག་བཀོད་དགོས་ཡ་དེ་བོད་དེ་ཨ་ནི་ངོས་ལེན་ཞུ་གི་ཡོད་མ་རེད་ད། སུད་སི་གཞུང་གཅིག་པོ་མ་རེད། གཞུང་མང་པོ་ཅིག་གིས་རྒྱལ་ཁབ་མང་པོ་ཅིག་གིས་ངོས་ལེན་ཞུ་གི་ཡོད་མ་རེད། དེ་ངོས་ལེན་མ་ཞུས་ཡོང་དུས་དེའི་ནང་ལོགས་ལ་རྒྱ་ནག་ཐེབས་བསྡད་ཡོད་ན་ཨ་ནི་དེ་གསར་པ་བཟོ་དགོས་ཀྱི་ཡོད་ན་རེད། ང་ད་གཉིས་རྩ་བ་རེད་ནས་མེད་པ་ལ་སློང་དགོས་ཀྱི་ཡོད་ན་དེ་ང་ཚོ་གི་ཨ་ནི་རྒྱ་ནག་གཞུང་ཚབ་ནང་ནས་རྒྱབ་གཉེར་ཡི་གེ་ཅིག་དགོས་ཀྱི་ཡོད་རེད་བ། སོང་ཙང་ང་ཚོ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་པ་ཡིན་ན། ཨ་ནི་རྒྱ་ནག་གཞུང་གིས་ང་ཚོ་ལ་ངོ་སྤྲོད་ལག་ཁྱེར་སྤྲད་ཡ་ལ་འགལ་རྐྱེན་ག་རེ་ག་པར་འཕྲད་ཀྱི་ཡོད་རེད། ག་རེ་བྱས་ནས་སྤྲད་ཀྱི་ཡོད་མ་རེད། དོན་རྡོག་པོ་གཅིག་དེ་རེད་བ། དོན་གཉིས་པ་དེ། ཆབ་སྲིད་ཀྱི་དབུ་ཁྲིད་ཡིན་ཟེར་གྱི་ཡོད་རེད། བཀའ་མོལ་ག་རེ་གནང་དགོས་ཡིན་ན་ཆབ་སྲིད་དེ་ངེས་པར་དུ་སེམས་པ་ནང་ལོགས་ལ་ཀླད་པ་སྒང་ལ་བཞག་བྱས་བཀའ་མོལ་གནང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་ཕྱི་ཕྱོགས་ཡུལ་གྲུ་གང་ནང་ལ་ཡོང་བཞག་མཁན་བརྒྱ་ཆ་98ད་གིན་ངས་བཤད་པ་ནང་བཞིན་རེད། ཨ་རི་ཡིན་ན་རེད། ཁེ་ན་ཌ་ཡིན་ན་རེད། ད་ག་ནང་བཞིན་ཡུ་རོབ་ཡིན་ན་རེད། ག་པར་ཡོང་མཁན་ཡིན་ན། བོད་ལ་ཡ་རྒྱ་ནག་དང་མཉམ་དུ་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་དཀའ་ངལ་འཕྲད་བྱས་ཨ་ནི་ང་རང་ཚོ་ཁྱེད་རང་ཚོ་རྒྱལ་ཁབ་ནང་ལ་སླེབས་ཡོད་ཅེས་ཅེས་བཤད་པའི་སྐད་ལ་ད་ནི་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ནང་ལོགས་ལ་ངོས་ལེན་བྱས་བཞག་མཁན་གྱི་མི་གཅིག་རེད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་རེད་བ། རྒྱ་ནག་འདི་བོད་འདི་རྒྱ་ནག་གི་ཆ་ཤས་ཆགས་བསྡད་པ་ཡིན་ན་ང་ཚོ་གི་བཤད་བཞག་པ་འདི་ལ་ཡ་རིན་ཐང་དང་ང་ཚོ་གི་བཤད་བཞག་པ་འདི་ལ་གདེང་ཚོད། ཨ་ནི་རྒྱལ་ཁབ་སོ་སོ་སོའི་མི་འདི་ཚོ་གི་ད་ང་ཚོ་ཆབ་སྲིད་གནས་སྟངས་སྤྲད་མཁན་འདི་ཚོ་གི་ག་གམ་ཅིག་གླེང་གི་རེད། ཡིད་ཆེས་ག་གམ་ཅིག་བྱེད་ཀྱི་རེད། གདེང་ཚོད་ག་གམ་ཅིག་སླེབས་ཀྱི་རེད། འདི་དགོངས་པ་བཞེས་དགོས་ཀྱི་རེད། ག་རེ་ཟེར་ལབ་ན། རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བསྡུར་བ་ཡིན་ན། བོད་པ་བརྒྱ་ཆ་50་50་ཆགས་འདུག་ཅེས་ནས་བཤད་ཀྱི་ཡོད་རེད་བ། སོང་ཙང་བརྒྱ་ཆ་50་འདི་མི་ཚེ་གང་ཚང་ནག་ཐུག་མེད་གཡུག་ཡག་གི་འབད་བརྩོན་འདྲ་བོ་གནང་གི་འདུག་བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ཟེར་ནས་གསུངས་པ་ཙམ་གྱིས་ བརྒྱ་ཆ་50་བོད་མི་འདི་ཚོ་གི་མི་ཚེ་འདི་ནག་ཐོམ་མེ་གཡུག་ཡག་གི་འབད་བརྩོན་རེ་བ་གནང་ཡོང་གི་འདུག་འགོ་བཙུགས་ཡོང་གི་འདུག་དེའི་དབུ་མའི་ལམ་གྱི་ཨ་ནི་འབྲས་བུ་སྨིན་ཡག་གི་ཆབ་སྲིད་དང་སྲིད་ཇུས་ཅིག་གི་རེད་པས་ཟེར་ན། ང་འདྲ་བོ་བྱས་ན་འདི་ལ་ཨ་ནི་སྲིད་ཇུས་འདི་ལ་ཁས་ལེན་ཐུབ་ཀྱི་མི་འདུག་རེད་བ། སོང་ཙང་འདི་འདྲའི་དགོངས་ན་ནི་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ས་ར་བ་ཅིག་དྲན་གྱི་ཡོད། དེ་ནས་ད་ང་ལ་འདི་ཁ་པར་ཅིག་སླེབས་བསྡད་ཀྱི་འདུག་སོང་ཙང་ད་གང་ལྟར་གལ་ཆེ་ཤོས་འདི་རྣམ་པ་ཚོ་ལ་ད་རེས་ང་ཐད་ཀར་རྒྱང་སྲིང་གི་ནང་ལོགས་ལ་ཡོང་དགོས་ཡག་གི་རྒྱུ་མཚན་འདི། ང་རང་ཚོ་དབུ་མའི་ལམ་ལ་ནི་ག་རེ་བཤད་ན་མ་བཤད་ན་རེད་བ། གང་ལྟར་གཅིག་གིས་ང་ཚོ་འཐབ་རྩོད་པ་རེད། མི་རིགས་ཀྱི་འཐབ་རྩོད་པ་རེད། སྒྲིག་འཛུགས་དེ་འཐབ་རྩོད་ཀྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ནི་ང་རང་ཚོ་གི་འཐབ་རྩོད་འདི་ག་རེ་རེད་ལབ་ན། ང་ཚོ་གི་འཐབ་རྩོད་འདི་གང་མགྱོགས་མགྱོགས་ཅིག་གི་རེད་བ། ག་རེ་ལབ་ན་མེ་ཇོ་རི་ཊི་ལབ་ཀྱི་རེད་བ། མང་མོས་སྒང་ལོགས་ལ་བོད་མི་འདི་བོད་ལ་ལྷག་བསྡད་ཡོད་རེད་བ། ཨ་ནི་སོང་ཙང་མང་མོས་ཀྱི་སེམས་པ་གི་བདེ་བ་བསྐྲུན་ཡ་གཅིག་དང་མང་མོས་ལ་ཡ་བདེ་སྐྱིད་བདེ་བ་ཐོབ་ཡ་གི་ཨ་ནི་འཐབ་རྩོད་འདི་ང་ཚོ་གི་འཐབ་རྩོད་རེད་བ། མ་གཏོགས་གཅིག་གི་ང་ཚོ་ད་ག་རེ་ལབ་དགོས་རེད། བོད་ཕར་ཕུད་བྱས་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་ཡོད་དེ་ང་ལ་དམིགས་བསལ་གྱི་དཀའ་ངལ་ཡོད་རེད་བསམ། གལ་ཀུ་ཅི་དཀའ་ངལ་ཡོད་མ་རེད། ང་ཚོ་སྐྱིད་ཐག་ཆོད་རེད། ཟ་ཡ་བཏུང་ཡ་ཡོད་རེད། གོན་ཡ་ཡོད་རེད། གལ་ཀུ་ཅི་དཀའ་ངལ་ཞིག་ཡོད་མ་རེད། སོང་ཙང་དཀའ་ངལ་ཆེ་ཤོས་འདི་བོད་ནང་ལ་བཞུགས་བསྡད་མཁན་གྱི་གཞིས་ལུས་སྤུན་ཟླ་ཚོ་སྒང་ལོགས་ལ་དཀའ་ངལ་ཅིག་ཡོད་འདུག་དཀའ་ངལ་ཁོང་ཚོ་གི་དཀའ་ངལ་གྱི་སེལ་ཡ་འདི་ང་ཚོ་གི་འཐབ་རྩོད་ཅིག་ཡིན་དུས་ཙམ་པ། དབུ་མའི་ལམ་གྱི་འཐབ་རྩོད་འདི་གི་བརྒྱུད་བྱས་བརྒྱུད་རིམ་འདིའི་སྒང་ནས་རེད་བ། རྒྱ་ཡས་མ་ཕམ་གི། ཨ་ནི་བོད་མི་ཚོས་མ་ཕམ། དེ་གང་མགྱོགས་མགྱོགས་ཀྱི་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ། ཨ་ནི་དབུ་མའི་ལམ་གྱི་འབྲས་བུ་འདི་སྨིན་ཐུབ་ན་བསམ་ས་འདྲ་བོ་ཞིག་དྲན་བྱས། དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་མང་མོས་ཀྱི་ཐོག་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་གཏན་འབེབས་བྱུང་བཞག་པའི་སྲིད་བྱུས་ཅིག་རེད་མ་གཏོགས་ཅིག་གི་ཁ་ལ་ཡ་དབུ་མའི་ལམ་ཅིག་གིས་ཨ་ནི་སོ་སོ་རང་གི་དགོས་དོན་སྒྲུབ་ཡག་གི་ཆབ་སྲིད་རང་བཙལ་ནས་འགྲོ་བ་ཡིན་ན། ལས་རྒྱུ་འབྲས་ཟེར་མཁན་དེ་དག་གི་མ་རེད་ད། ཏན་ཏན་ཁོ་རང་དག་གི་མ་རེད། ཁ་སང་ངས་ད་ཡ་འཕྲལ་དང་ཐད་ཀར་རྒྱང་སྲིང་གཅིག་ནང་ནས་ངས་ལྷ་དང་སྲུང་མ་དང་ད་གང་ལྟར་མི་དང་ཚང་མ་ལོ་ཆབ་སྲིད་སྒང་ལ་བབས་ཀྱི་འདུག་ཟེར་ལབ་ཡ་དེ་རྒྱུ་མཚན་ཡོད་ད་རེད་བ། རྒྱུ་མཚན་ཡོད་རེད་བ། སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ཀྱིས་ལོ་10་རིང་ག་དཀའ་ལས་སྟོབས་ན་དེ་གམ་ཅིག་བརྒྱབ། བོད་མི་རིགས། བོད་བསྟན་པ་ཆབ་སྲིད། བོད་རྒྱལ་ཁབ། དངོས་གནས་འདུག་བྱས་ནས་ཡར་སྒང་ལ་བར་དུ་སྐྱེལ་ཡོད་རེད་ད། ཁྲ་ལི་མེ་མཐོང་ཡ་ཡོད་པ་བཟོས་ཡོད་རེད། དེའི་སྐབས་ནང་ལོགས་ལ་སྲིད་ཟུར་ཟུར་པ་མཁས་དབང་བློ་བཟང་སེང་གེ་ལགས་ལྷ་མོའི་ཡུལ་ནས་རེད། ཨ་ནི་ད་ཅིག་གི་ས་གནས་སོ་སོ་གི་ཡུལ་ལྷ་གཞི་བདག་ཚོ་རེད། ཕེབས་བྱས་གསོལ་རས་གནང་མཁན་རྔན་པ་གནང་མཁན་དེ་འདྲ་བྱུང་མ་སོང་རེད་བ། ད་དེ་ཡུལ་ལྷ་གཞི་བདག་དང་ལྷ་ཡུལ་ནི་ལྷ་མོའི་ཡུལ་རུ་དང་ད་གང་ལྟར་ཁོ་རང་ཚོ་གི་གཟིགས་སྐྱོང་རེད་རེད་བ། དེ་ང་དེ་སྒང་ལོགས་ལ་ཞིབ་ཞིབ་བཤད་ཐུབ་མཁན་དེ་འདྲ་གང་ཡང་མེད། ད་ཅིག་གི་མ་གནང་བ་ཡིན་ན་རྒྱུ་མཚན་ཅིག་ཡོད་ཀྱི་རེད་བ། ད་ཡིན་ན་ད་ལྟའི་ལོ་གཅིག་ནང་ལོགས་ལ་རྩིས་ཚོགས་དཀྲུག་ཕ་མ་བུ་ཕྲུག་དཀྲུག་སྤུན་སྤུན་ཀྱག་དཀྲུག་བཟའ་ཚང་དཀྲུག་ཚང་མ་དཀྲུག་བསྡད་མཁན་དེ་ཚོ་ལ་ཡང་གཅིག་གི་གསོལ་རས་འདྲ་བོ་ཅིག་གནང་འདི་འདྲ་བྱེད་ཡོང་དུས། རང་བཞིན་མེད་པ་མི་དཀྱུས་མ་ཅིག་ཡིན་པའི་ཆ་ནས་རང་བཞིན་མེད་པ་དྲི་བ་མང་པོ་ཞིག་སླེབས་ཀྱི་འདུག་བ། དྲི་བ་མང་པོ་ཞིག་ག་རེ་བྱས་གནང་ཡིན་ན། གནང་བ་ཡིན་ན་མི་མང་ལ་ཡང་གསལ་པོ་ཅིག་གི་རྒྱུ་མཚན་ཅིག་གསུང་ཡ་ཅིག་ཡོད་པ་ཡིན་ན། ཡང་མི་མང་ཚོ་གི་དགོངས་པ་བཞེས་ཡ་ཅིག་ཡོད་རེད་བ། བསམ་བློ་བཏང་ཡ་ཅིག་ཡོད་རེད་བ། སོང་ཙང་འདི་ཚོ་བྱེད་ཡོང་དུས་འདི་འདྲའི་གི་ད་དོན་རྡོག་པོ་ག་རེ་བཤད་ན་མ་བཤད་ན་རེད་བ། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ཡང་ང་རང་ཚོ་ཨ་ནི་གཞིས་བྱེས་མཉམ་འཛོམས་ཀྱི་ཨ་ནི་བོད་ལ་ཡང་རྟག་པར་ཞིག་སྨོན་ལམ་རྒྱག་དགོས་རེད་བ། བོད་ཨ་ནི་རྩེ་པོ་ཏ་ལ་གི་ཐང་སྟེང་འདི་རུ་འཛོམས་ཡག་གི་དུས་ཚོད་རག་པ་ཤོག་ཟེར་ལབ་ཀྱི་སྨོན་ལམ་རྒྱག་དགོས་རེད་བ། ད་འདི་ཁག་པོ་ཞེ་པོ་ཅིག་རེད་ཤག་ཟེར་བ། ད་མ་འོངས་པ་ནི་འདི་སྨོན་ལམ་འདི་ངའི་གི་ཁ་ནང་ནས་ནི་ཐོན་ཡག་དཔེ་ཁག་པོ་རེད་ཤག་གང་ཟེར་ན། ད་ལྟའི་གི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་རེ་ཟུང་གཅིག་གིས། ལྷག་པར་དུ་སྤེན་པ་ཚེ་རིང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཡིན་བྱས་བྱས་མི་རེ་ཟུང་གཅིག་གིས་བཀའ་མོལ་གནང་དོ་གནང་ཙང་གནང་སྟངས་འདིའི་སྒང་ལོགས་ལ་གཟིགས་པ་ཡིན་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ཡང་ང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་རེད་བ། ཨ་ནི་རྩེ་པོ་ཏ་ལ་ཐང་ག་འདི་རུ་འགྲོ་ཐུབ་ཡ་དེ་ཧ་ལམ་ཁག་པོ་ཞེ་པོ་ཅིག་རེད་བསམ་ས་རུ་ཞིག་དྲན་གྱི་ཡོད། ངས་ཀྱི་ནི་དེ་ཡོང་ཐུབ་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་མེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་གྱི་ 1959ནས་བཟུང་ནས་ད་ལྟ་བར་དུ་སྐུ་ལས་བསྐྱོན་པ་རེད། སྐུ་སྒེར་གྱི་སྐུ་ལས་བསྐྱོན་བྱས་དོན་དག་སྒྲུབ་མཁན་ཅིག་ཡིན་ན་ད་ལྟ་བར་དུ་ནང་ལ་དོན་དག་གྲུབ་ཚར་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ལས་བསྐྱོན་པ་ནང་བཞིན་ཅིག་གི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་དང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་དད་པ་སྒང་ལོགས་ལ་ཡིད་གཉིས་ཐེ་ཚོམ་མེད་པ་ཤར་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། མི་མང་བརྒྱ་ཆ་100ཐམ་པ་དེ། ད་རིང་གི་དུས་ཚོད་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ཁ་གིས་བེད་སྤྱོད་བཏང་། ཨ་ནི་ལས་ཀ་ལས་ཕྱོགས་འདི་ལས་ཀ་གཞན་པ་ཅིག་ལས་ནས་འགྲོ་བསྡད་མཁན་རྐྱང་རྐྱང་ཅིག་ཡོད་དུས་ཙམ་པ། ཨ་ནི་ང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ་ལྷ་ས་ལ་ཙག་ཆི་རེ་བྱས་ཚེ་ང་ཚོ་ཚང་མ་མཉམ་འཛོམས་ཡོང་ཐུབ་ཀྱི་རེད་ཟེར་ན་དཀའ་ལས་ཁག་པོ་ཞེ་པོ་རེད། དཀའ་ལས་ཁག་པོ་ཞེ་པོ་རེད། ད་འདི་ང་རང་གི་ཚོར་བ་ཡིན། ང་རང་སྒེར་གཅིག་གི་བསམ་ཚུལ་ཡིན་རེད་བ། དེ་འོ་དེ་འདྲ་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་གང་ལྟར་དོན་རྡོག་པོ་གཙོ་བོ་གཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་སྐད་འཕྲིན་གྱི་ཚོགས་པ་འདི་འདྲའི་བཟོས། ཨ་ནི་གཅིག་གི་ག་རེ་བཟོ་གི་ཡོད་ན་སོ་སོ་སོ་གི་རང་དབང་རེད། སོ་སོ་སོ་གི་སྨྲ་བརྗོད་རང་དབང་རེད། གང་ལྟར་འདི་ག་ལོ་བཟོས་ཆོག་གི་ཡོད་རེད། ག་རེ་ཡིན་ན་བྱེད་ཆོག་གི་ཡོད་རེད། ཡིན་ནའི་རེད་བ། རྣམ་པ་ཚོ་གིས་བཀའ་མོལ་ག་རེ་འདྲ་བོ་གནང་གི་ཡོད་ན་རེད། དགོངས་པ་ག་འདྲ་རུ་བཞེས་ཀྱི་ཡོད་ན་རེད། བོད་སྤྱི་པ་རང་སྒང་ལོགས་ལ་ཡིན་བསམ་ས་རུ་དྲན་གྱི་ཡོད་ན། སེམས་པ་གཏིང་ནས་ལྷག་བསམ་རྣམ་དག་གི་མིག་གདངས་བྱས་བོད་སྤྱི་པ་རང་སྒང་ལོགས་ལ་བཀའ་མོལ་གནང་རོགས་གནང་ཞུ་ཡ་ཡིན་རེད་བ། ད་ལྟ་རྒྱུ་མཚན་མང་པོ་ཅིག་ཡོད་རེད། ད་རྒྱུ་མཚན་ད་ལྟ་ཚེ་བརྟན་དོན་གྲུབ་ལགས་ཀྱིས་གསུངས་ཚར་སོང་། དེ་ག་ནང་བཞིན་བསྟན་འཛིན་ལུང་རྟོགས་ལགས་ཀྱིས་རབ་དང་རིམ་པ་ཅིག་གསུངས་ཚར་རེད། ང་རང་ཚོའི་ཡིག་ཆ་ཨང་339དང་སྦྲགས་བྱས་ཨ་ནི་གཅིག་གིས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕེབས་རེད་བྱས་བྱས་ཨ་ནི་གཅིག་ལག་པ་ཕྱིས་བྱས་འགྲོ་གི་འདུག་བ་ཚང་མ་ལོ། ཨ་ནི་དེའི་སྒང་ལོགས་ལ་བཀའ་མོལ་གནང་མཁན་སུ་འདྲ་བོ་ཞིག་ཐོན་པ་ཡིན་ན་དེ་མར་ཕུད་དགོས་རེད་བྱས་བྱས་གཅིག་མང་པོ་ཅིག་གསུང་གི་འདུག་བ། དེ་ཚོ་ཚང་མ་ལོག་གི་རེད་བ། ངེས་པར་དུ་དགོངས་པ་བཞེས་དགོས་དགོས་པ་རེད། ང་རང་ཚོ་ཆབ་སྲིད་ནང་ལོགས་ལ་ཁྱོད་དང་ང་བྱས་བྱས་མཛུ་གུ་ཁྱོད་རང་ཚོ་ང་ལ་བཙུགས། ངས་ཁྱོད་རང་ཚོ་ལ་མཛུ་གུ་བཙུགས་འགྲིག་གི་ཡོད་རེད། འདི་དཀྱིལ་འདི་རུ་སྐྱབས་མགོན་རིན་པོ་ཆེ་དྲུད་ནས་སླེབས་པ་ཡིན་ན་རྩ་བ་རང་ཏག་ཏག་བསྡད་ཀྱི་ཡོད་མ་རེད་འདི། རེད་བ། ཁ་སང་ང་ཨམ་ཅོག་ལ་གཟུགས་པོ་གཅིག་དང་སེམས་པ་ནང་ལ་གྲོགས་པོ་གཅིག་ཚེ་བརྟན་དོན་གྲུབ་ལགས་ཀྱིས་བཀའ་མོལ་གནང་ཕྱོགས་འདི་དུས་རྟག་ཏུ་ང་སོ་སོ་སེམས་པ་ནང་ལ་དྲན་བསྡད་མཁན་ཡིན། དགའ་པོ་ག་རེ་བྱུང་ཟེར་ལབ་པ་ཡིན་ན། ད་ལྟའི་སྐབས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་བཀའ་ཡི་ཡིག་ཆ་ཨང་339དེ་རྩིས་མེད་འགྲོ་རེད་བྱས་བྱས་གསུངས་ནས་ཡར་བེད་སྤྱོད་བཏང་ནས་འགྲོ་བསྡད་མཁན་དེ་ཚོ་གིས་སྐྱབས་མགོན་རིན་པོ་ཆེ་སྤྱི་ཚོགས་སྡིངས་ཆ་ནང་ཐོག་དང་ཨ་ནི་གང་ལྟར་ཅིག་གི་འཛམ་གླིང་མི་སྣ་གི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཚད་མཐོང་བྱོས་ར། འདི་ལ་ཡང་རྩིས་མེད་རྡོ་རུབ་བཏང་དགོས་རེད། འདི་ཡང་མེད་པ་བཟོ་ཡ་གི་འབད་བརྩོན་བྱེད་དགོས་རེད་ད། སྐྱབས་མགོན་རིན་པོ་ཆེ་གིས་མར་གསོལ་རས་དམངས་གཙོ་གསོལ་རས་གནང་ཚར་བའི་རྗེས་ལ་དམངས་གཙོ་ནང་ལོགས་ལ་མང་མོས་ཀྱི་ཐག་གཅོད་རེད་བ། མང་མོས་ཀྱི་ཐག་གཅོད་འདི་གནང་ཚར་བའི་རྗེས་ལ་མང་མོས་ཀྱི་ཐག་གཅོད་འདི་འགྲིག་གི་མ་རེད། སྐྱབས་མགོན་རིན་པོ་ཆེ་དུས་ནམ་ཡང་གསུང་གི་མ་རེད། དེ་དུས་ནམ་ཡང་གསུང་གི་མ་རེད། གང་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ཆབ་སྲིད་སྒང་ནས་ཆ་ཚང་རྒན་ཡོལ་ཡིན་བྱས་ནས་གསུངས་ཚར་བའི་རྗེས་ལ་ཆབ་སྲིད་ལ་ཡང་ཐེ་གཏོགས་བྱས་བྱས་ཕེབས་ཀྱི་མ་རེད། འདི་ངེས་པར་དུ་དགོངས་པ་བཞེས་དགོས་པ་རེད། ངེས་པར་དུ། ད་ང་འདྲ་བོ་མི་དཀྱུས་མ་གཅིག་ལ་ད་ཁྱོད་རང་ཚོ་གི་འདམ་བག་སྒང་ལ་སྐྱེས་རེད། གཉའ་ལག་ལ་སྐྱེས་རེད། ག་བ་ག་ས་སྐྱེས་རེད། ད་འདི་ལས་སྡུག་ག་ཚད་ལ་ཁྱོད་རང་ཚོ་སྐྱེས་ས་ཁོ་ན་ཡོད་མ་རེད་ང་། ཁྱོད་རང་ཚོ་གི་ཁུ་ཆུ་གསུམ་ང་སྡུག་ཟིམ་བྱས་པ། ག་རེ་ཟེར་བ་རེད། ཁྲོམ་ནང་ལ་བཞག་བྱས་ཨ་ནི་སློང་དགོས་ལབ་ན་དེ་ནི་ངས་ཡོང་གི་མ་རེད་བ། དེ་ནི་ཁྱོད་རང་ཚོ་བཟོ་ཐུབ་ཀྱི་མ་རེད་བ། མ་གཏོགས་དེ་བཟོ་ཐུབ་ཡ་ཡིན་ན་དེ་ཁྱོད་རང་ཚོ་གིས་བཟོ་ཡ་རེད་བ། ད་ག་ནང་བཞིན་གཅིག་གིས་རླུང་རྟ་བརྒྱུད་བྱས་ལྷ་སྲུང་མ་གིས་གཟིགས་བྱས་ང་བསྡད་ས་འདི་སུད་སི་རྒྱལ་ཁབ་དེ་འདྲའི་གཅིག་ནང་ལ་བསྡད་ཡོད་པའི་གི་རྐྱེན་གྱིས་ཁྱོད་རང་ཚོ་གང་ལྟར་གཅིག་གིས་ཨེ་འདྲས་བྱས་ནས་བཙུགས་ག་སླེབས་ཐུབ་ཀྱི་ཡོད་མ་རེད་བ། ཁྲིམས་ཁོ་ར་ཡག་དྲགས་ནས་མ་གཏོགས་གཅིག་གིས་ད་ལྟ་ང་དཀོན་མཆོག་གསུམ་བོད་འདྲ་བོ་ག་རེ་ཟེར་དེ་ག་དགོངས་དག་དགོངས་དག་དགོངས་འགལ་མེད་པ་མཐོལ་ལོ་བཤགས། རྒྱ་གར་འདྲ་བོ་ཅིག་ཡོད་པ་ཡིན་ན་ཏན་ཏན་ང་བསད་པའི་ཉེན་ཁ་ཡོད་ད། ཁྱོད་ཚོ་གི་བྱེད་སྟངས་བལྟས་པ་ཡིན་ན་འདི་རེད་ད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཆེ་མཐོང་དེ་གམ་གྱི་དགོངས་པ་རྒྱ་ཆེན་པོ་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་བྱས་དམངས་གཙོའི་གསོལ་རས་གནང་བཞག་རྒྱུ་འདི་ཨ་ནི། དམངས་གཙོ་འདི་ལ་ཡང་ལག་ལེན་འཁེལ་བྱས་སོ་སོ་གི་སྨྲ་བརྗོད་རང་དབང་བཤད་བསྡད་མཁན་མི་གཅིག་ད་སོ་སོ་ལ་དགའ་མེད་དགའ་མདོག་སོ་སོ་ལ་ཨ་ནི་སྣང་བ་མ་འགྲོ་བྱུང་ཡོང་དུས་བསད་གཏུབ། སྐད་ས་གཅིག་ལ་སྐད་དེ་འདྲས་བྱས་བསྡད་པ་ཡིན་ན་དེ་ཨ་ནི་དམངས་གཙོ་འདི་སྐྱབས་མགོན་རིན་པོ་ཆེ་གི་འཕྲལ་ཕུགས་རྒྱང་གསུམ་གྱི་དགོངས་པ་བཞེས་བྱས་དམངས་གཙོ་གནང་ཕྱོགས་འདི་གི་རིན་ཐང་འདི་ག་བ་སླེབས། འདི་རེད་རྡོག་རྡོག་འོ་དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོག་གི་ངེས་པར་དུ་དགོངས་པ་བཞེས་རོགས་གནང་། ཨ་ནི་ལྷག་པར་དུ་ངས་དུས་རྟག་ཏུ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་ཐད་ཀར་རྒྱང་སྲིང་ནང་ལ་མར་ཐོན་བྱས་ཁྱོད་དང་ང་ང་དང་ཁྱོད་བྱས་ནས་བཤད་ཡ་དེ་ཉུང་ཙམ་བཏང་བྱས་ང་རང་ཚོ་སུ་འདྲ་བོ་ཅིག་ཡིན་ན་འགན་འཁྱེར་བའི་ཐོག་ནས་རེད་བ། 2026སླེབས་འགྲོ་ཡོད་རེད། གལ་དགོས་ཀྱི་ཡོད་མ་རེད་ད། 2023 24 25 དེ་རྫོགས་ཚར་རེད་ད། རང་། སོང་ཙང་ད་ལྟ་ནས་རྣམ་པ་ཚོ་གི་སྤྱི་ཚོགས་ནང་ལོགས་ལ་སོ་སོ་སོ་གི་གཅིག་གི་གཡས་གཡོན་ལ་སྐད་ཆ་ཉན། སོ་སོ་གི་རྒན་པ་ལ་ཡང་སྐད་ཆ་དྲིས། སོ་སོ་གི་དཔྱད་པ་བྱེད། ཨ་ནི་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན་རེད་བ། གང་ཟེར་ན། ད་ང་རང་ཚོ་གི་བསམ་དོན་སྒྲུབ་ཡ་དེ་ང་ཚོ་གི་ལས་འགན་དང་བསམ་དོན་དེ་ག་རེ། དུས་རྟག་ཏུ་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་སྐབས་ནང་ལོགས་ལ། ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཡར་གདན་འདྲེན་ཞུ་ཐུབ་པ་ཡིན་ན་ང་ཚོ་དེ་ལས་ལྷག་ཅིག་གི་བཀའ་དྲིན་རྗེས་དྲན་ཟེར་ན་མི་འདུག་དྲིན་ལན་ཟེར་ན་མི་འདུག་དེ་དེ་རེད་རེད་བ། དེ་ལས་ལྷག་ཅིག་སྐྱབས་མགོན་རིན་པོ་ཆེ་ལ་ང་ཚོ་གི་བཀའ་དྲིན་རྗེས་དྲན་དང་དྲིན་ལན་གསོ་ཐུབ་ཡ་དེ་གལ་དགོས་ཀྱི་ཡོད་མ་རེད། ང་ཚོ་མི་དཀྱུས་མ་ཅིག་ང་ཚོ་གི་བཀའ་དྲིན་རྗེས་དྲན་དང་དྲིན་ལན་གསོ་ཐུབ་པ་ཅིག་བྱེད་དགོས་དགོས་ན་ང་ཚོ་འགན་འཁྱེར་དགོས་དགོས། འགན་འཁྱེར་དགོས་དགོས། དེ་རིང་སྐྱེས་པའི་སྤུ་གུ་གཅིག་ལ་བོད་རང་བཙན་གྱི་འགན་ཡོད་ད་བྱས་ཚེ་སྐྱབས་མགོན་རིན་པོ་ཆེ་བཀའ་གནང་དགོས་རེད། སོང་ཙང་ད་རིང་ང་ཚོ་འགན་འཁྱེར་དགོས་དགོས་རེད་ད། ང་ཚོ་བོད་རྩ་དོན་གྱི་དོན་དག་ལ་ང་ཚོ་མི་རིགས་རེ་རེ་ལ་མི་རེ་རེ་ལ་འགན་རེ་རེ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་བཀའ་མོལ་གནང་མཁན་སུ་འདྲ་བོ་ཅིག་སླེབས་པ་ཡིན་ན་སོ་སོ་གི་སྨྲ་བརྗོད་རང་དབང་རེད། བཀའ་མོལ་གནང་ཆོག་གི་རེད། བཀའ་མོལ་འདི་ཉན་ཉན་བྱས་ད་དེའི་སྒང་ལོགས་ལ་ཐག་གཅོད་གནང་ཡ་འདི་མི་རིགས་སོ་སོ་སོ་གི་འགན་རེད། མ་གཏོགས་ཅིག་གི་ད་ལྟའི་ང་རང་ཚོ་གི་ཧ་ལམ་ད་ལྟ་ཅིག་ཨེ་འདྲའི་ལྟ་བསྡད་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་ད་དུང་ཡིན་ན་སྤྲིན་པའི་སྒང་དང་རླུང་བུ་སྒང་ལོགས་ལ་ཡན་བསྡད་པའི་བཟོ་འདྲ་འདུག་ད་ལྟ་འཐོམ་མ་སངས་བསྡད་བསྡད་མཁན་བཟོ་འདྲ། ད་འདི་ཏན་ཏན་ཁོ་རང་ང་ཚོ་གི་འཐོམ་སངས་དགོས་དགོས་རེད། མིག་དེ་ཡང་ཕྱེ་དགོས་དགོས་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་མེད་དགའ་ཐོབ་མང་པོ་ཞིག་འདུག་ད་ལྟ་མཐའ་མ་འདི་རུ་ཁེ་ན་ཌ་ནང་གནས་སྡོད་ཡོད་མཁན་ཨ་ནི་བུ་མོ་འཆི་མེད་ལྷ་མོ་ལགས། དངོས་གནས་དྲང་གནས་ད་རེས་ཁེ་ན་ཌ་གི་ཨ་ནི་ག་རེ་ཟེར་དགོས་མངའ་སྡེ་འདི་འདྲའི་སྒང་ལོགས་ལ་འོས་མི་ཅིག་ཡར་བཞེངས་པ་རེད། སྔས་མ་ནས་འཆི་མེད་ལྷ་མོ་ཁོ་རང་སྒང་ལོགས་ལ་ཡ་དངོས་གནས་དྲང་གནས་སོ་སོ་ཡིན་ན་དགའ་མོས་ཞེ་པོ་བྱེད་མཁན་གྱི་མི་ཅིག་ག་རེ་བྱས་ནས་དགའ་མོས་བྱེད་ཀྱི་ཡོད་ཟེར་ན་བོད་མི་རིགས་གཅིག་གི་བསམ་བློ་ཅིག་འཁྱེར་བྱས་བུ་མོ་ལོ་ཆུང་ཆུང་འདི་འདྲས་ཤེས་ཡོན་ཡོད་མཁན་འཇོན་ཐང་ཡོད་མཁན་འདི་འདྲས་ཅིག་དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་གཉིས་ལ་ཡང་བསམ་བློ་བཏང་བྱས་ཕྱག་ལས་རྒྱབ་སྐུ་ལས་བསྐྱོན་ནས་ཕེབས་བསྡད་མཁན་འདི་འདྲས་ཅིག་ད་རེས་ཁེ་ན་ཌ་གི་མི་རིགས་གཅིག་དང་འདྲ་འདྲ་བྱས་བྱས་འོས་བསྡུ་སྒང་ལ་ཡར་ལངས་ཡོང་དུས་དགའ་པོ་ཞེ་པོ་བྱུང་། འོས་བསྡུ་སྒང་ལ་ལངས་པ་དང་ཐད་ཀར་རྒྱང་སྲིང་ཅིག་འགྲོ་བྱས་ཅིག་བཤད་ན་བསམ་ས་རུ་དྲན་སོང་། ཡིན་ནའི་བཤད་མེད། གང་ཟེར་ན་ང་འདྲ་བོ་མི་གཅིག་གིས་སུ་འདྲ་བོ་གཅིག་ལ་ཡ་ལྷག་བསམ་རྣམ་དག་གི་མི་འདི་དངོས་གནས་དྲང་གནས་བོད་རྩ་དོན་དང་བོད་མི་རིགས་རང་ལ་ཕན་གྱི་འདུག་བསམ་ས་བྱས་བྱས་རྒྱབ་སྐྱོར་གནང་རོགས་བྱས་ལབ་པ་ཡིན་ན། ཨ་ནི་མི་ད་ང་ལ་དགའ་མོས་མ་བྱེད་མཁན་འདི་ཚོ་གི་སྤྱོད་པ་ལོག་གི་རེད། དེ་ཐམས་ཅད་ཀྱིས་གསལ་བསྒྲགས་བྱས་བསྡད་ཀྱི་འདུག་ད་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་ད་དེ་ལ་ཨེ་འདྲ་བྱེད་ཀྱི་རེད། སོང་ཙང་འདི་གིས་ངེད་ཀྱི་ཕན་ཐོགས་ཡ་ལས་ལྷག་ག་ཨ་ནི་གནོད་སྐྱེལ་གྱི་རེད་བསམ་བྱས་སྐབས་དེ་དུས་ཡིན་ན་ཐད་ཀར་རྒྱང་སྲིང་འགྲོ་མེད། ཡིན་ནའི་ད་ལྟའི་སྐབས་ནང་ལོགས་ལ་དངོས་གནས་དྲང་གནས་འཆི་མེད་ལྷ་མོ་ལགས་ཁོ་རང་གིས་དངོས་གནས་དྲང་གནས་སྐུ་ལས་བརྒྱབ་བྱས་རེད་བ། བོད་མི་རིགས་ཀྱི་གཅིག་གི་འཇོན་ཐང་། བོད་མི་རིགས་ཀྱི་སེམས་ཤུགས། བོད་མི་རིགས་ཀྱི་ལྷག་བསམ་ཅིག་ཡོད་ར། ཁེ་ན་ཌ་གཞུང་དང་ཁེ་ན་ཌ་གི་གཞུང་ནང་ལ་ཡོད་བཞག་མཁན་གྱི་ཚོགས་པ་གི་ཚོགས་པ་མང་པོ་ཡོད་ར། ཁ་གཏད་ཚོགས་པ་ངོ་ལོག་ཚོགས་པ་ཅིག་མང་པོ་ཅིག་ཡོད་ར། དེ་ཚོ་ཚང་མ་ལ་བསྟན་ཐུབ་པ་ལ་ངེད་ཀྱི་བོད་མི་མང་གི་ཚབ་ཞུས་རྗེས་འཆི་མེད་ལྷ་མོ་ལགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དེ་ཡིན། མ་གཏོགས་གཅིག་གི་ང་ཚོ་གི་རེད་བ་དགོས་ས་ལ་ཆེ། མི་དགོས་ས་ལ་ང་ཚོ་གི་ཨ་ནི་སྤྱོད་པ་རྩོད་པ་ར་རྒྱག་ནས་འགྲོ་བསྡད་ཀྱི་འདུག་ཨ། ད་རེས་ཡ་ཚེ་རིང་འཆི་མེད་ལྷ་མོ་ལ་ང་ཚོ་ཁེ་ན་ཌ་ཡོད་མཁན་བོད་པ་ཚང་མ་ལོག་གི་གཅིག་ཏུ་རྡོག་སྒྲིལ་བྱས་རེད་བ། ཤུགས་གཅིག་བརྒྱབ་པ་ཡིན་ན་ཨ་ནི་འཆི་མེད་ལྷ་མོ་གི་ཁ་གཏད་འདི་ལ་ཁ་གཏད་བཅག་མ་ཐུབ་པ་འདི་འདྲ་རྩ་བ་རང་ནས་ཡོད་མ་རེད། ཡིན་ནའི་ང་ཚོ་ཁེ་ན་ཌ་ནང་ལོགས་ལ་བོད་མ་རྡོག་གཅིག་ཏུ་སྒྲིག་ཐུབ་ཡོད་རེད་ཟེར་ན་སྒྲིག་ཐུབ་ཡོད་མ་རེད། རོ། སྐབས་དེ་དུས་ད་འཆི་མེད་ལྷ་མོ་སྒང་ལོགས་ལ་བཀའ་མོལ་གནང་མཁན་སྤྱི་ཚོགས་དྲ་ལམ་ནང་ནས་བཀའ་མོལ་གནང་མཁན་ཨ་ནི་ང་ཚོ་མང་པོ་ཅིག་བྱུང་ཡོད་རེད། སོང་ཙང་མ་འོངས་པ་ལ་ད་དེ་འདྲའི་རྩ་བ་རང་ནས་མ་གནང་རོགས་བྱེད་ཟེར་བ། ད་རེས་སྐབས་ནང་ལོགས་ལ་གཏམ་ཚེ་ལ་དགའ་གི་མེད་ན་རེད། བསྟན་འཛིན་ལུང་རྟོགས་ལ་དགའ་གི་མེད་ན་རེད། བསོད་ནམས་ཨ་ནུ་ཐང་ལ་དགའ་གི་མེད་ན་རེད། ད་ག་ནང་བཞིན་བསྟན་འཛིན་ཡེ་ཤེས་ལ་དགའ་གི་མེད་ན་རེད། སོ་སོ་མ་དགའ་ཡ་སྒེར་གཅིག་གི་དོན་དག་ནི་མ་དགའ་ཡ་དེ་མ་དགའ་རེད་བ། ཡིན་ན་བོད་པའི་སྤྱི་པ་བོད་སྤྱི་པ་རང་ལ་ཡ་ཨ་ནི་མི་ཕན་ཐོགས་ངེས་ཅིག་སླེབས་ཡོང་དུས་བོད་སྤྱི་པ་རང་གི་གནད་དོན་གཅིག་སྒང་ལོགས་ལ་ལས་ཀ་ཅིག་འགྲོ་ཡོང་གི་ཡོད་ན་དེ་སྒང་ལོགས་ལ་ངེས་པར་དུ་ཚང་མ་ལོག་གི་ང་ཚོ་ད་གཏམ་ཚེ་ཕར་བརྗེད་ཤོག་ཨ་ནི་ཐུབ་བསྟན་ཐོགས་མེད་བརྗེད་ཤོག་ལྷག་བསམ་བརྗེད་ཤོག་གང་ཚ་བོད་སྤྱི་པ་རང་སྒང་ལོགས་ལ་ཕོ་ཀ་སི་ལབ་ཀྱི་ར་དོ་སྣང་འདི་ཡར་སྤྲད་བྱས་ཕྱག་ལས་གནང་ཡ་འདི་གནད་འགག་ཆེན་པོ་དང་གལ་ཆེན་པོ་རེད་བྱས་བྱས་འདི་ཡ་ ལབ་ཡ་གི་འདོད་པ་བྱུང་། འདི་མ་འོངས་པ་ལ་འདི་ཐུགས་ལ་ངེས་པར་དུ་བསྐྱང་རོགས་གནང་བྱས་ནས་འབོད་སྐུལ་ཞུ་ཡ་ཡིན། འདི་ག་རང་ཡིན། ཚང་མ་ལོ། མང་པོ་ཅིག་བཤད་འགྲོ་བ་ཡིན་ན་ནི་ཡང་ཏོག་ཙམ་ཅིག་གི་ག་ལ་བ་རེད་ཅིག་དབུགས་བཏང་ཡག་དང་འདི་འདྲས་ལ་ཡང་ཏོག་ཙམ་ཅིག་གི་དཀའ་ངལ་རོ་ཞིག་འཕྲད་ཀྱི་འདུག་གང་ལྟར་ད་དེ་རིང་འདི་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་སྣེ་ཁྲིད་མཁན་ཅོ་སྤེན་པ་ཚེ་རིང་གིས་ཨ་ནི་རྒྱ་ནག་སྒང་ལོགས་ལ་ལྷག་པར་དུ་དོ་སྣང་ཞེ་པོ་བྱེད་ཀྱི་ཡོད་བྱས་ནས་གསུངས་ནས་ཕེབས་བསྡད་ཀྱི་འདུག་རེད་བ། དེ་རིང་དོ་སྣང་ག་གམ་ཅིག་ཡོད་མེད་དེ་དེ་རིང་མཐོང་སོང་། རྒྱ་ནག་སྒང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་རེད། རྒྱ་ནག་གི་གུང་ཁྲན་ཏང་གི་ཨ་ནི་ཅིག་གི་ལས་བྱེད་ཚོ་གི་བསམ་བློ་བཏང་སྟངས་དང་འཆར་གཞི་སྒྲིག་སྟངས་ག་འདྲ་ཡིན། དེ་འདྲའི་སྒང་ལོགས་ལ་དོ་སྣང་ཞེ་པོ་ཡོད་ཅེས་སྤྱི་ཚོགས་སྒང་ལོགས་ལ་ག་པར་ཕེབས་ན་ཡིན། ཨ་ནི་དབྱིན་ཇིའི་མི་དེ་ཚོ་ཐུག་ན་རེད། གང་ཚོ་ལ་ཡིན་ན་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་རེད་བ། ད་རེས་མཐོང་སོང་ད། ཞི་ཅིན་ཕིང་ཀོང་རེས་ཀྱི་མེམ་བར་གསར་པ་རེད་ཅེས་ནས་གསུང་གི་འདུག་དེ་འདྲའི་ཅིག་མི་ཅིག་ཡོད་རེད། དེ་འདྲའི་ཅིག་ང་ཚོ་གི་ད་ཆབ་སྲིད་ཀྱི་དབུ་ཁྲིད་དང་མི་ཡོད་ད། ཚོ་སྤེན་པ་ཚེ་རིང་ལ་ཡ་རྒྱབ་སྐྱོར་བྱས་ནས་འོས་བླུགས་བཞག་མཁན་ཚོ་དགོངས་པ་བཞེས་དགོས་ཀྱི་རེད་བ། ཁྱོད་རང་ཚོ་སྤུ་གུ་འདི་ཚོ་ཡ་ད་ལྟ་སློབ་གྲྭ་ལ་ཡོད་ཀྱི་རེད། ཉི་མ་100་དང་ཟླ་བ་གཉིས་གསུམ་ཙམ་འགྲོ་གི་ཡོད་རེད། ཉི་མ་གཅིག་སྐར་མ་གཅིག་ཤེས་རིག་སློབ་གྲྭ་ནང་ལོགས་ལ་ཡར་རྒྱས་འདི་བཏང་གི་ཤེས་ཡོན་གྱི་ཐོག་ནས་ཁོ་ཚོས་ལས་ཀ་འདི་བྱེད་ཀྱི། མ་འོངས་པ་ཤེས་ཡོན་སྤུ་གུ་ནང་ལོགས་ཡོང་མཁན་སྤུ་གུ་ཚོ་ལ་ཤེས་ཡོན་གྱི་གནས་སྟངས་འདི་འདྲས་བཟོ་གི་ཡིན་ཟེར། ཚིག་གཅིག་བཤད་མྱོང་ཡོད་རེད་པས། ཚིག་གཅིག་ཀ་མེད་བཤད་མྱོང་ཡོད། འོ་ཙང་དེ་འདྲའི་ཅིག་ཡོད་རེད་བ། ད་རེས་ང་ཚོ་ཆབ་སྲིད་འདི་ཨ་ནི་ག་ལ་བ་རེད། ཅིག་གི་མ་འོངས་པ་སོན་སྐྱེས་ཚོ་ཡོང་མཁན་ཚོ་ལ་གནོད་ཀྱི་འདུག་ད། འོ་ཙང་དེ་འདྲའི་གྲས་འདི་ཚོ་སྤེན་པ་ཚེ་རིང་ལ་འོས་ཤོག་བླུག་མཁན་གྱིས་ངེས་པར་དུ་དགོངས་པ་བཞེས་དགོས་ཀྱི་རེད། ངེས་པར་དུ་རེད་བ། ཤེས་རིག་བཀའ་བློན་ངོས་ནས་ནི་གཟིགས་དང་། རྣམ་པ་ཚོ་ཤེས་རིག་བཀའ་བློན་བསྐོ་སྟངས་ཁོ་ན་ཅིག་གཟིགས་དང་། ཤེས་རིག་གི་སྒང་ལོགས་ལ་མ་འོངས་པ་གི་མ་འོངས་བོད་ཀྱི་སོན་རྩ་སྒང་ལོགས་ལ་ག་གམ་ཅིག་ཁོ་རང་ལ་ཡ་སེམས་པ་ནང་ལོགས་ལ་བློ་འཚབ་དང་མ་ཅིག་གི་སེམས་པ་ནང་ལོགས་ལ་ག་གམ་ཅིག་བསྡད་ཡོད་ས་རེད། ཤེས་རིག་བཀའ་བློན་འདྲ་བོ་བསྐོ་སྟངས་ཁོ་རང་གཟིགས་དང་། ག་འདྲའི་ཅིག་ཤེས་རིག་བཀའ་བློན་ཅིག་བསྐོ་དུས་ཧང་སང་ཡ་རེད་བ། ཧང་སང་ཡ་རེད་བ། ཤེས་རིག་གྲོས་ཆོད་ནང་ལོགས་ལ་ཀེ་ལ་པགས་པ་བཤུས་ནས་ཟ་དགོས་རེད། ཀེ་ལ་ག་འདྲ་ཟ་དགོས་རེད། ད་འདི་འདྲའི་བཀའ་མོལ་གནང་མཁན་ཅིག་ཤེས་རིག་བཀའ་བློན་འདི་འདྲའི་ཅིག་ཨ་ཙི་ཙི་ཙི། བོད་མི་ས་ཡ་6་ཡོད་ཟེར་བ་རེད་ར། བོད་མི་ས་ཡ་6་གང་ཤེས། ས་ཡ་2་ཟེར་དུས་རྒྱ་གར་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མ་བསྡོམས་ནས་ཡོད་ཀྱི་རེད་བ། དེའི་ནང་ནས་འདུག་རྩ་ནས་འགྲོ་ནས་ཨ་ནི་ཤེས་རིག་བཀའ་བློན་འདི་མ་ཤེས་རག་ཡོད་ས་མ་རེད་བ། ཐུགས་རྗེ་གཟིགས་དགོངས་དག་ད། འོ་དེ། ད་དེ་ཅིག་ཡང་དེ། དུས་ཚོད་རིང་རིང་དྲགས་ཡིན་ས་རེད་ངས་བཤད་དེ། ཡང་དེ་ཅིག་ཅིག་གི་ཁོ། དཀའ་ངལ་རོགས་སུ་འཕྲད་ཀྱི་འདུག་ཨ་ནི། དགོངས་དག་ཞུ་ཡ་ཡིན། དེ་ག་རང་ལ་ཡ་མཚམས་བཞག་གི། བཤད་ཡ་ད་མང་པོ་ཡོད། བཤད་ཡ་གི་འདོད་པ་ཡ་མང་པོ་ཡོད། བཤད་འདོད་ཡ་མང་པོ་ཅིག་ཡོད། ཡིན་ན་ད་དེ་ཡུན་རིང་དྲགས་སོང་ན་ཡང་དེ་འདྲ་ཆགས་ཀྱི་འདུག་སོང་ཙང་ཚང་མ་ལ་དགོངས་དག་ཚང་མ་ལོ་ལ་དངོས་གནས་དྲང་གནས་ག་ལ་བར་ནམ་ཞག་དུས་རྒྱུན་དུ་ནས་བཤད་པ་ནང་བཞིན་ཡིན། རྣམ་པ་ཚོ་ཐུགས་འཚབ་ཁྱོན་ནས་མ་གནང་རོགས་བྱེད་ར། ཨ་ནི་སོ་སོ་སྐུ་གཟུགས་ལ་ཡང་ཐུགས་ཅག་གནང་རོགས་བྱེད། ད་གལ་ཆེ་ཤོས་འདི་སོ་སོ་གི་གཟུགས་པོ་འདི་རེད་ཤག་འཕྲོད་བསྟེན་འདི། སོ་སོ་གི་འཕྲོད་བསྟེན་ཡོད་ན་བོད་རྩ་དོན་རེད། སོ་སོ་གི་སྒེར་གྱི་ལས་དོན་རེད། ག་རེ་ཐོག་ལ་ཡིན་ན་བྱེད་མ་ཐུབ་ཡ་ཅིག་ཡོད་མ་རེད་བསམ་ས་རུ་དྲན་གྱི་ཡོད། སོང་ཙང་སོ་སོ་གི་འཕྲོད་བསྟེན་འདི་གནད་འགག་ཆེན་པོ་རེད་ཤག་འཕྲོད་བསྟེན་ལ་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། བཱའི་བཱའི།